ད་རྡོ་རྗེ་སེམས་དཔའ་སངས་རྒྱས་ཡོད་ནི་རེད། སྨོན་ལམ་དེ་འགྲུབ་ཡོད་ནི་རེད། དེ་འགྲུབ་ཡོད་ན་ད་ང་ཅག་གིས་དེ་གི་ད་རེས་རྡོ་རྗེ་སེམས་དཔའ་སྒོམ་ནི་ཡིན་ན་ཅིག་གཞན་པ་ཟིག་སྒོམ་ནི་བས་ད་བརྒྱ་འགྱུར་སྟོང་འགྱུར་ལ་དེ་གི་ད་སྡིག་པ་མི་དགེ་བ་དག་རྒྱུ་ལ། ད་དེའི་དེ་གི་ད་རེས་ད་ཕན་ཐོགས་ཆེ་ནི་རེད། དེ་གི་ཕན་ཡོན་ཆེ་ནི་རེད་ནི་དེ་གི་རྡོ་རྗེ་སེམས་དཔའ་དེ་རིགས་སྒོམ་དགོས། ད་དེ་ལ་གཉེན་པོ་སྟོབས་བཞི་ཡོད་ནི་ནང་གི་དེ་གི་དང་པོ་རྟེན་གྱི་སྟོབས་ཟེར་གྱི་དེ་རེད་གོ་བ། དེ་གཉེན་པོ་སྟོབས་བཞི་ཟེར་གྱི་དེ་ཁྱེད་ཅག་ག་མི་སྐྱ་ཕོ་མོ་ཞིག་གིས་རྩི་ཤེས་ག་ཞིག་འོ་ཡ། ངོས་འཛིན་ཤེས་ག་ཞིག་སྒོམ་ཤེས་ག་ཞིག་དེ་གི་ད་གཟབ་གཟབ་བྱས་ནི་ཕྱོགས་གཅིག་ནས་ད་རྡོ་རྗེ་སེམས་དཔའ་སྒོམ་རྒྱུ་ཁས་ལེན་ཡེད་ག་དེ་གི་འཇུག་ནི་རེད། ཕྱོགས་གཅིག་ད་དེ་གི་ཁས་ལེན་ཡེད་དོན་ཞིག་ཁས་ལེན་ཡེད་དགོས་རེད། དེ་དུས་ཁས་ལེན་ཡེད་དུས་དེ་གི་ད་ཅིག་དེ་གི་ཐམ་ཟིག་ག་ཅིག་ཐམ་གི་ཞིག་ཉན་ན་ད་ནི་ད་ཆིབས་རྫས་མི་གོ་བསམ་རྒྱུ་ཟིག་དེ་ཡིན་ན། དེ་མི་ཉན་གི། ད་གི་གཟབ་གཟབ་ཀྱིས་ཉོན་ནི། ད་དེ་དེ་གི་རྟེན་གྱི་སྟོབས་ཟེར་རེད། དང་པོ་ཡིན། ད་གཉིས་པ་དེ་གང་རེད་ཟེར་ནས་ན་དེ་གཉིས་པ་དེ་རྣམ་པར་སུན་འབྱིན་པའི་སྟོབས་ཟེར་རེད་གོ་བ། རྣམ་པར་སུན་འབྱིན་པའི་སྟོབས། སུན་འབྱིན་པ། སུན་འབྱིན་པའི་སྟོབས་ཟེར་ན་ཆི་ཟིག་ཟེར་གྱི་རེད་ཟེར་ནས་ན། ད་སྡིག་པ་མི་དགེ་བ་ད་སྔ་ཡན་ཆོད་ཀྱི་སྡིག་པ་མི་དགེ་བ་དེ་དེ་གི་སུན་འབྱིན་ནས་མར་མེད་པ་བྱེད་ཀྱི་པོ་རེད་དེ། དེའི་དེ་འདྲ་དེ་གི་སྟོབས་དེ་དེ་གི་ད་ཆི་མོ་ཟིག་རེད་ཟེར་ན་ད་དེ་འགྱོད་པ་རེད་གོ་བ། འགྱོད་པ་ཡིན་ནི་རེད། ད་སྔ་ཡན་ཆོད་ཀྱི་དེ་གི་སྡིག་པ་མི་དགེ་བསགས་གི་བསྡད་ནོ་དེ་ང་ཅག་ག་འགྱོད་པ་ཡོད་དགོས་ནི་རེད། ད་འགྱོད་པ་དེ་གི་ཡོད་ན་དེ་གི་སྡིག་པ་དེ་དག་ནི་རེད་མ་གཏོགས་འགྱོད་པ་མེད་ན་སྡིག་པ་དག་གི་ཡོད་ནི་མ་རེད། ཅིག་གི་དགའ་བོ་ཅིག་གི་བསམ་ན་ད་དེ་གི་ངས་ཅིག་དེ་གི་ད་སྐམ་གཅིག་གཉིས་རེ་ད་དེ་གི་མ་རེད་དེ་གི་བྱས་སོང་ཡེ། ཅིག་ལུག་རྒན་གཅིག་གཉིས་རེ་ད་དེ་གི་བྱས་བཞག་ད་ད་དེ་མོ་ཟིག་ད་ད་འཇིག་རྟེན་འཁོར་བ་ཟིག་གི་མེད་དེ་འགྱོད་ཀྱི་ཡོད་ནི་མ་རེད། འགྱོད་ས་ཡོད་ནི་མ་རེད་བསམ་མེད་དེ་མོ་བསམ་བསྡད་ན། ད་སྡིག་པ་མི་དགེ་བ་དག་གི་ཡོད་ནི་མ་རེད། འཇིག་རྟེན་འཁོར་བ་བ་ཡིན་མ་ཡིན་ཡོད་ནི་མ་རེད། སྡིག་པ་མི་དགེ་བ་དེ་གི་བསགས་ནས་ན་ངན་སོང་འགྱོ་ནི་རེད་འོ་ཡ། ཟ་རྒྱུ་གི་དོན་ཡིན་ན་དེ་གི་གོན་རྒྱུའི་དོན་ཡིན་མ་ཡིན་ཅང་ཡོད་ནི་མ་རེད། དཔེར་ན་དམྱལ་བ་ཡི་དྭགས་དུད་འགྲོ་ན་འདི་མོ་གི་སེམས་ཅན་དེ་འདྲ་དེ་གི་མང་གི། སེམས་ཅན་འདི་མོ་མང་པ་མང་བོ་ཟིག་དེ་ནི་དེ་གི་ཆི་ཟིག་གི་དོན་ན་དམྱལ་བ་ལྷུང་སོང་ནི་རེད་ཟེར་ན། ཟ་རྒྱུའི་དོན་ན་དེ་གི་སྡིག་པ་བསགས། གོན་རྒྱུ་གི་དོན་ན་སྡིག་པ་བསགས། དེ་གི་ཁ་གསོ་རྒྱབ་འགེབས་གི་དོན་ན་སྡིག་པ་མི་དགེ་བ་བསགས། དེ་གི་ལྷུང་ནི་རེད་མ་གཏོགས་པ་ངན་སོང་ལྷུང་ནི་རེད་ནི་མ། སུ་སངས་རྒྱས་གི་བསྟན་པ་གི་དོན་ན་དེ་གི་སྡིག་པ་བསགས་ངན་སོང་ལྷུང་ནི་མ་རེད། སུ་སེམས་ཅན་གི་དེ་གི་བདེ་སྐྱིད་གི་དོན་ལ་དེ་གི་སྡིག་པ་མི་དགེ་བ་བསགས་ནས་ངན་སོང་ལྷུང་མ། རང་རང་སོ་སོའི་ཟ་རྒྱུ་གོན་རྒྱུ་གི་དོན་ལ་མི་དགེ་བ་སྒྲུབ་དགོས་ད་དེ་དེ་གི་ལྷུང་ནི་རེད་ནི། དེ་ཡིན་ན་ད་འཁོར་བ་བ་ཟིག་གི་ཟིག་ཡིན། འཁོར་བ་བ་ཡིན་ནི་ཟིག་གི་ངོ་ཆེ་གི་ཡོད་ནི་མ་རེད། དེ་མོ་བསམ་མི་ཉན། དེ་རིགས་ཡིན་ན་དེ་གི་ད་འགྱོད་པ་ཡོད་དགོས་གོ་བ། དེ་གི་ད་དེ་གི་སེམས་གི་དེ་གི་གཏིང་ནས་འགྱོད་པ་ཡོད་དགོས་རེད། དེ་གི་ད་འགྱོད་པ་ཟིག་གི་དེ་ད་ངས་ཧ་བོ་དེ་གི་གནའ་ཟིག་ག་ད་ངས་དེ་མོ་གི་ནི་དེ་གི་སྡིག་པ་མི་དགེ་བ་སེམས་ཅན་འདི་མོ་འདི་མོ་ཟིག་དེ་གི་བསད་བཞག་ད་མ་ཉན་བསམ་མེད་དེ་གི་འཇིགས་སྐྲག་ད་འགྱོད་པ། ད་ཁོག་པའི་ནང་དུག་འཐུང་བཞག་ནི་འདྲ་ཟིག་ད་དཔེར་ན་དུག་འཐུང་བཞག་ན། ད་ང་ད་དེ་གི་ན་རྒྱུ་ཐོན་ནི་རེད། ད་ཤི་རྒྱུ་ཐོན་ནི་རེད་བསམ་པའི་འཇིགས་སྐྲག་ཡོད་ནི་རེད། འགྱོད་པ་ཡང་ཡོད་ནི་རེད། ཚང་མ་ཡོད་ནི་རེད། ད་དེ་འདྲ་ཟིག་གི་ཁོག་པའི་ནང་དུག་འཐུང་ནི་འདྲ་འདྲ་ཟིག་གི་འགྱོད་པ། ད་དེ་ཡོད་དགོས་ནི་རེད། དེ་ཆི་ཞིག་གི་རྒྱུད་ལ་ཨེ་སྐྱེ་མི་སྐྱེ་ཟིག་ལྟོས་གོ་བ། གལ་ཏེ་འགྱོད་པ་སྐྱེ་ཁ་མ་ཉན་ན་ཆི་ཡེད་དགོས་ཟེར་ན། མ་ཉན་ན་སྡིག་པ་མི་དགེ་བ་གི་ཉེས་དམིགས་ཤེས་དགོས་ཡ། སྡིག་པ་མི་དགེ་བ་གི་ཉེས་དམིགས་དེ་ཞིག་ཤེས་ན། འོ་ད་དེ་གི་ད་རེས་འགྱོད་པ་མི་སྐྱེ་རང་སྐྱེ་ཡིན་ནི་རེད། འགྱོད་པ་རང་ཤུགས་ཀྱིས་སྐྱེ་ཡོང་ནི་རེད་ནི། དེ་ཡིན་ན་ཁྱེད་ཅག་གིས་གལ་ཏེ་མ་ཤེས་བཞག་ན། ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་གི་དེ་གི་ནང་ན་ཡིན་ན་འདྲ། རྗེ་བདག་ཉིད་ཆེན་པོའི་དེ་གི་ད་རེས་དེ་ལམ་རིམ་གི་ནང་ན་ཡིན་ན་འདྲ། འདིའི་ནང་ན་དེ་གི་ལས་རྒྱུ་འབྲས་གི་དེ་གི་ད་རེས་གནད། འོ་ཡ། ད་དེ་གི་དཔེར་ན་སེམས་ཅན་གི་སྲོག་བཅད་ན་ད་གང་ང་སྐྱེ་གི། འོ་ཡ། ངན་སོང་གང་དམྱལ་བ་སྐྱེ་གི་ད་གང་སྐྱེ་གི། གལ་ཏེ་དམྱལ་བ་སྐྱེས་ན་དེའི་ཚེ་ཚད་ཆི་མོ་ཟིག་རེད། སྡུག་བསྔལ་ཆི་མོ་ཟིག་རེད། ཁོར་ཡུག་དེ་ཆི་མོ་ཟིག་རེད། དེའི་ལས་དེ་ཆི་མོ་ཟིག་རེད། ད་དེ་ཆ་ག་བཞི་གི་སྒོ་ནས་དེ་གི་དེ་རིགས་གསུངས་ཡོད་ནི་རེད། དེ་ཡང་ཞིབ་གི་གཅིག་དེ་གི་ད་ཅི་ཞིག་གི་ཡི་གེ་ཤེས་ན་རང་རང་གི་ཡི་གེ་ཤེས་ན་རང་རང་གི་གཅིག་ལྟོས། འོ་ཡ། གལ་ཏེ་རང་རང་གི་ཡི་གེ་མ་ཤེས་ན་དེ་གི་ད་གྲྭ་བ་དེ་ཡི་གེ་ཤེས་ནི་ཡོད་ནི་རེད། དེ་མོ་ཟིག་གཅིག་མར་གཅིག་འདོན་ག་ཞིག་འདོན་ནས་གཅིག་ཉོན་ད་ནི་དེ་གི་ད་གོ་རྒྱུ་ཟིག་ཡོད། ད་དེ་དུས་ད་འགྱོད་པ་མི་སྐྱེ་རང་སྐྱེ་ཡིན་ནི་རེད། དེ་གི་ད་འགྱོད་པ་དང་འཇིགས་སྐྲག་ཐམས་ཅད་པོ་སྐྱེ་ཡི་ཁྱེར་ཡོང་ནི་རེད། འོ་ཡ། དེའི་ཐ་ཚོད་ན་ད་ཆི་རིགས་བསམ་དགོས་ཟེར་ན། འགྱོད་པ་སྐྱེ་དུས་འདི་རིགས་བསམ་དགོས་རེད། ད་བླ་མ་རྡོ་རྗེ་སེམས་དཔའ་གི་སྐུ་མདུན་ནས་ཡར་ར། འོ་ཡ། ད་བླ་མ་རྡོ་རྗེ་སེམས་དཔའ་ལ་རང་གི་སྡིག་སྒྲིབ་མི་དགེ་བ་ཆ་ག་ཡར་བཤགས་དགོས་རེད། ད་ངས་ཁྱེད་ཀྱི་སྐུ་མདུན་གི་བཤད་མི་གསང་མི་སྦས། ངས་ཐམས་ཅད་སྡིག་པ་མི་དགེ་བ་ད་སྔ་སྒྲུབ་སྒྲུབ་ཏུ་ད་ཁྱེད་ཀྱི་སྐུ་མདུན་ནས་ངས་ཡར་བཤད་ནི་ཡིན་ཟེར། དེ་གི་རང་གི་ད་སྔ་དེ་གི་ད་སེམས་ཅན་གི་སྲོག་བཅད་ནི་རྐུ་ཡིན་ནི་ཤོབ་བཤད་ནི་དེ་མོ་འདྲ་མི་འདྲ་ལས་གི་བསྡད་ནི་དེ་ཚོ་སེམས་གི་ཐོག་དྲན་རྒྱུ་དེ་ཐམས་ཅད་པོ་དྲན་ག་འཇུག་དགོས། དཔེ་ཟིག་བཞག་ན་ད་ལོ་དེའི་ནང་ཟླ་བ་དེའི་ནང་ཚེས་པ་དེའི་ཉིན་པར། འོ་ཡ། ད་ས་ཆ་འདིའི་ཐོག་དེ་དེ་གི་ད་ངས་ཡང་ན་སྲོག་བཅད་ཀྱི། ཡང་ན་རྐུ་ཡིན་གྱི། ཡང་ན་རྫུན་བཤད་ཀྱི། འོ་ཡ། དེ་མོ་བོ་ནི་ད་སྡིག་པ་མི་དགེ་བ་འདི་དང་འདི་འདྲ་ཟིག་ངས་དེ་གི་སྒྲུབ་པ་བསམ་གྱི་དེ་གི་ སེམས་ཀྱི་ནང་དྲན་དོ་རྒྱུ་དེ་ཚང་མ་ཡར་དྲན་ག་བཞག་གི་ད་ནི། ད་དེ་ཐམས་ཅད་པོ་རྡོ་རྗེ་སེམས་དཔའི་སྐུ་མདུན་གི་ཡར་ཅིག་བཤད་དེ་ད་ནི། འོ་ཡ། ད་དཔེར་ན་ང་ཅག་གི་མྱི་ཟིག་ཡིན་ན་ད་དེ་ངས་མ་ཉན་ད་ངས་མ་རེད་ད་ཟེར་ཡར་བཤད་ནི་འདྲ་བོ་ཡིས་ཁྱེར་འོང་། ད་བླ་མ་རྡོ་རྗེ་སེམས་དཔའ་སྐུ་མདུན་གི་ཡར་ཅིག་བཤད་དེ་ད་ནི། འོ་ཡ། དེ་ཡེད་དགོས་གོ་བ། དེ་འགྱོད་པ་ཡོད་དགོས། ད་འགྱོད་པ་ལྟ་བུ་མི་སླེབས་ཀྱི་ང་ཅག་གི་འཇིག་རྟེན་པ་ཟེར་གྱི་ཡོད་ཨ། འོ་དེར་དགོས། ད་དཔེར་ན་དེ་རིང་ང་ཅག་གི་རུམ་ན་སྒོར་མོ་སྟོང་ཕྲག་ཟིག་དེ་བསྡུས་ཡོད་ན། དེ་འདི་མྱི་མང་གི་ནང་གི་བོར་སོང་ནས་ན་ད་འགྱོད་པ་སྐྱེ་ནི་རེད། དེ་ཧ་བོ་ད་ངས་མ་ཉན། དེ་ཐམ་གི་ཚག་ར་ཡི་ཧ་ཟིག་ཡེད་དགོས་བསམ་མི་དེ་འགྱོད་པ་སྐྱེ་ནི་རེད། ད་དེ་མོ་ཟིག་དེ་ད་རེས་ཟེར་ས་ཟིག་མ་རེད། སྡིག་པ་མི་དགེ་བ་བསྒྲུབས་ཚར་ན་ད་ང་ཅག་གི་ངན་སོང་བ་དེ་འགྱོ་རན་སོང་རེད་ནི། དེ་ཡིན་ན་ད་དེ་ལ་འགྱོད་པ་དེ་ཤིན་ཏུ་ནས་ཀྱང་དེ་འགྱོད་པ་ཚབས་ཆེན་སྐྱེ་ཡི་ཁྱེར་འོང་། ད་ནི་ཅིག་དེ་ད་སྐྲག་ནས་ནི་ཡར་དེ་ད་ངན་སོང་བ་དེ་སྐྱེ་རྒྱུ་དེ་ཚོ་བསམ་བློ་རེ་བཏང་། ད་སྔ་ཡན་ཆོད་ལུག་མང་བོ་དེ་ད་བྱས་ཚོང་བ་འཕེན་དེ་དེ་རིགས་ཀྱི་འདུག་བསམ་བློ་བཏང་ན་ཡར་སྐྲག་ནས་ནི་ཅིག་དེ་ཤ་ཟང་སྤུ་ཟང་ཚོ་ཡོང་གི་འདུག་ཀྱི་འདྲ་འདྲ་དེ་མོ་ཟིག་ཡོང་ན། འོ་ད་ཅིག་ཉན་ནི་རྟགས་ཡིན་གོ་བ། འོ་དེ་ཡེད་དགོས། དེ་ད་བླ་མ་རྡོ་རྗེ་སེམས་དཔའ་སྐུ་མདུན་གི་ཡར་བསྡད་ནས་དེ་ད་འདི་མི་ཤེས་ཀྱི་མ་ཁ་དེ་སྒོམ་བརྩིས་ན་ཁ་ཁ་ཅང་མ་རེད། དེ་ཁྱེད་ཅག་གི་མི་སྐྱ་ཕོ་མོ་ཤེས་ནི་རེད། ངེས་རེད། བླ་མ་རྡོ་རྗེ་སེམས་དཔའི་སྐུ་མདུན་གི་བསྡད་ནས་ད་ད་སྔ་ཡན་ཆོད་དེ་རང་ཆུང་དུས་ནས་ད་མ་ཐུག་གི་བར་གི་ད་སྡིག་པ་མི་དགེ་བ་བསགས་བསགས། ལུས་གི་བསགས་ན་ཁ་གི་བསགས་ན་ད་སེམས་གི་བསགས་ན་ཐམས་ཅད་པོ་དེ་སེམས་ཐོག་ཡར་དྲན་ག་བཞག་གི་ད་ནི། ད་དེ་ལ་འགྱོད་པ་སྐྱེ་ག་བཞག་གི། ད་བླ་མ་རྡོ་རྗེ་སེམས་དཔའི་སྐུ་མདུན་གི་ཡར་ཁ་གི་ཡང་ཟེར་དགོས་འདྲེ། ད་བླ་མ་རྡོ་རྗེ་སེམས་དཔའ་ངས་འདི་མོ་མི་དགེ་བ་འདི་མོ་འདི་མོ་འདི་མོ་ཆ་ག་ད་གི་བསགས་ཚར་ཟིག། ད་ཁྱེད་ཀྱི་སྐུ་མདུན་གི་ངས་ཡར་ཅིག་ད་གི་བཤད་ནི་ཡིན། ངས་མི་སྦས་མི་གསང་། འོ་དེ་རིགས་ཟེར་ཡི་ད་ཁ་ཞེ་གཉིས་མེད་གི་དེ་ཟེར་དགོས། ད་དེ་མི་ཤེས་ཀྱི་མེད་ག། འོ་དེ་མི་ཤེས་ཀྱི་ཡོད་ནི་མ་རེད། ད་དེ་མྱིང་ང་དེ་གི་ད་རེས་གཉེན་པོ་སྟོབས་བཞི་གི་ནང་ནས་གཉིས་པ། འོ་ཡ། ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་འདི་དེ་མྱིང་དེ་ཡང་ཤེས་ག་བཞག་ག། ཁྱེད་ཅག་གི་མྱིང་ཡང་ཤེས་ག་བཞག། དོན་ཡང་ཤེས་ག་བཞག། སྒོམ་ཡང་ཤེས་ག་བཞག། དེ་ཅི། དེ་གཉེན་པོ་སྟོབས་བཞི་གི་ནང་ནས་ནི་དེ་གི་ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་ད་གཉིས་པ་རེད། འོ་ཡ། ད་གསུམ་པ་རེད། དེ་གི་གཉེན་པོ་སྟོབས་བཞིའི་ནང་གི་གསུམ་པ། གསུམ་པ་དེའི་མྱིང་ང་ཆི་ཟེར་ནི་རེད་ཟེར་ནས་ན། གསུམ་པ་དེ་ལ་ནི་དེ་གི་སོར་ཆུད་པའི་སྟོབས་ཟེར་འདི། སོར་ཆུད་པ། འོ་ཡ། སོར་ཆུད་པའི་སྟོབས་ཟེར་འདི། སོར་ཆུད་པའི་སྟོབས་ཟེར་གྱི་དེ་ཆི་རེད་ཟེར་ནས་ན། ད་ད་རེས་ང་ཅག་གིས་དེ་གི་ད་རེས་ད་ད་སྔ་འདས་པ་ད་སྔ་ཡན་ཆོད་ཀྱི་མི་དགེ་བ་སྒྲུབ་གི་བསྡད་ཀྱི་འོ་དེ་འགྱོད་པ་ཡེད་ཚར་ར། ད་སོར་ཆུད་པའི་སྟོབས་ཟེར་གྱི་དེ་ད་ཕན་ཆོད་ངས་དེ་གི་ད། འོ་ཡ། ད་མི་དགེ་བ་ངས་མི་སྒྲུབ་སེམས་ཐག་གོར་མོ་རྡོ་ཡིན་བསམ་གྱི། དེར་དགོས་དེ་གོ་བ། དེ་དམ་བཅའ་ཡོད་དགོས་འདྲེ་ནི་མི། ད་ང་ཅག་གི་དམ་བཅའ་མ་ཡིན་ན་ད་ངས་ད་སྔ་ཡང་དེ་གི་སྐམ་ཧབ་གོ་ད་ད་རུང་ཡང་དེ་གི་ད་སྐམ་ཧབ་ཀྱིན་འགྱོ་རྒྱུ་རེད། དེ་མོ་བསམ་ན། ད་སྡིག་པ་མི་དགེ་བ་དེ་མར་ཁི་ཅིག་ཟིག་ཇེ་ཉུང་འགྱོ་རྒྱུ་རེད་མ་གཏོགས་པ། དེ་གི་དག་དགོས་ན་དག་གཏོང་ནི་མ་རེད། དག་ཁ་ཉན་ནི་མ་རེད། རྩ་བ་ནས་དེ་གི་དག་དགོས་ན་དག་གཏོང་ནི་མ་རེད། སྡིག་པ་མི་དགེ་བ་མར་ཁི་ཅིག་ཁ་དམའ་ནི་རེད། ཇེ་ཉུང་འགྱོ་ནི་རེད། ཇེ་ཧྲི་བ་འགྱོ་ནི་རེད་མ་གཏོགས་པ་ནི་དེ་གི་རྩ་བ་ནས་དེ་གི་དག་གཏོང་ནི་མ་རེད། ད་རྩ་བ་ནས་དག་དགོས་ན་ཆི་བསམ་དགོས་ནི་རེད་ཟེར་ན། དེ་གི་ད་དེ་ད་ད་ཕན་ཆོད་ངས་མི་དགེ་བ་མི་སྒྲུབ་བསམ་གྱི་ནི་དེ་གི་ད་དམ་བཅའ་དགོས། དེའི་དམ་བཅའ་དེ་ལ་ཨང་དང་པོ་ཟིག་ཡོད་གོ་བ། ཨང་དང་པོ་དེ་ཆི་ཟིག་ཡིན་ཟེར་ན། ནང་སྐྱེས་ཕུལ་དུ་བྱུང་བ་ཨང་དང་པོ་དེ་ནི། འོ་ཡ། ད་ད་སྔ་ཡན་ཆོད་དེ་འདྲ་དེ་གི་སེམས་ཅན་གི་སྲོག་བཅད་ནི་ཡིན་ན། རྫུན་བཤད་ནི་ཟིག་དེ་ན་ཆི་ཟིག་ཡིན་ན་འདྲ། འོ། ད་ད་སྔ་ངས་དེ་མོ་ཟིག་ཡིན་ནི་རེད། ད་ནི་ཉི་མ་དེ་རིང་ནས་བཟུང་སྟེ་ནི། འོ་ཡ། ད་རང་གི་སྲོག་འདི་ལ་ཐུག་སོང་ནི་ཡིན་ན། ད་ནི་ད་ངས་སེམས་ཅན་གི་སྲོག་མི་གཅད་བསམ་གྱི། ད་ད་ངས་རྐུ་མི་ཡེད། ད་ངས་གསོད་མི་བྱེད། ད་མི་དགེ་བ་བཅུ་བོ་རེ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 ་ནས་ནི་ད་རང་གི་ཁས་ལེན་དམ་བཅའ་དོ་གི་དེ་ཚོ་ཐམས་ཅད་པོ་དེ་ནི་ད་རང་གི་སྲོག་དེ་ལ་ཐུག་སོང་ན། ད་ནི་ད་ངས་མི་བྱེད་སེམས་ཐག་གོར་མོ་རྡོ་ཡིན་བསམ་ནས་དམ་བཅའ་ཟིག་དོ་ན། ད་དེ་ད་དེ་གི་ད་རེས་དེ་གི་འདི་སོར་ཆུད་པའི་སྟོབས་ཀྱི་ནང་གི་ཨང་དང་པོ་ངོ་མ་དེ་རེད། དེ་གི་ཨང་དང་པོའི་ནང་ནས་དང་པོ་དེ་རེད་གོ་བ། དེ་རེད། ད་གལ་ཏེ་དེ་མོ་ངོ་མ་ཟིག་ཅིག་མ་བཏང་ན་ཆི་དགོས་རེད་ཟེར་ན། དེ་མོ་གི་འདི་གི་དམ་བཅའ་ཐུན་མོང་ངོ་མ་ཟིག་མ་བཏང་ན་ཆི་དགོས་ཟེར་ན། ད་དེ་ཡིན་ན་འདི་བསམ་གོ། ད་ཉི་མ་དེ་རིང་ནས་བཟུང་སྟེ་ང་ཤི་མ་སོང་གི་བར་དུ། ད་ངས་ཡིན་ད་མིན་ད་དེ་གི་ད་རེས་ད་སྒུར་སྒུར་ཙིག་ཡེ། དེ་གི་ངས་གཟབ་གཟབ་ཟིག་དེ་ཡེ། སྡུག་ནག་པོ་མ་ཐུག་ན་ངས་སེམས་ཅན་གི་དེ་གི་སྲོག་བཅད་ཀྱི་ད་ནི་རྐུ་ཡེ་ཀྱི་ད་འདི་མོ་དེ་མི་ཡེ། ད་ངས་གཟབ་གཟབ་ཡེ་བསམ་མི་ཁྱེར་འོང་ད་ནི་དེ་གི་ད། དེ་མོ་བསམ་དགོས་གོ་བ། ད་ངས་སྲོག་དེ་ཐུག་སོང་ན་དེ་གི་དམིགས་བསལ་དེ་མོ་ཅིག་བསམ་མ་བཏང་ནི་རེད། ད་དེ་མ་བཏང་ན་ཡང་ད་ངས་སྡུག་ཐུག་ཡེ། ད་ནི་སྡུག་ནག་པོ་ཐུག་ཡེ། ད་ཅིག་ལས་ཀྱི་ཅི་བ་མེད་ན་དེ་རེད་མ་གཏོགས་པ། ད་དེ་བས་ངས་དེ་གི་ད་སྒུར་སྒུར་ཡེ་ནི་ཡིན། ངས་གཟབ་གཟབ་ཡེ་ནི་ཡིན། ངས་དེ་འདྲ་དེ་གི་ད་ང་ངར་གི་དེ་གི་གཟབ་གཟབ་ཟིག་ཡེ་ད་བསམ་གྱི་དེ་གི་ད་དམ་བཅའ་དེ་དེ་གི་ད་རེས་བརྟན་མོ་ཟིག་དེ་དེ་གི་ཡོད་དགོས། དེ་ཡང་རྡོ་རྗེ་སེམས་དཔའ་སྐུ་མདུན་གི་ཡར་ནི་དེ་གི་ད་ཟེར་དགོས་ནི་རེད། ཡར་བཤད་དགོས་ནི་རེད། དེ་གི་ད་བླ་མ་རྡོ་རྗེ་སེམས་དཔའ། འོ་ཡ། ད་ ད་ངས་ཁྱེད་ཀྱི་སྐུ་མདུན་གྱི་དེ་རིང་ཁས་ལེན་ཡིན་ནི། ཉི་མ་དེ་རིང་ནས་བཟུང་སྟེ་ད་གལ་ཏེ་དེ་གི་ཡོང་ན། ངས་སྲོག་གི་ཕྱིར་དུ་ཡང་ངས་སྲོག་དམར་བོ་འདི་ལ་ཐུག་སོང་ན། ད་ངས་དེ་གི་ད་ལྟ་ང་རང་གི་སྡིག་པ་མི་དགེ་བ་གང་ངན་པ་སྒྲུབ་དགོས་ད་ན་དེ་ཚོ་ལ་དེ་གི་བསམ་བློ་བཏང་། ད་སྡིག་པ་མི་དགེ་བ་དེ་ཚོ་ངས་མི་སྒྲུབ་བསམ་གྱི་དེ་གི་ད་དམ་བཅའ་ལྟ་མོ་དེ་མོ་བྱས། གལ་ཏེ་དེ་མོ་འདྲ་དེ་གི་ད་རེས་དེ་མ་ཐུབ་ན། ངས་ད་རེས་ཟེར་གྱི་དེ་ཡིན། འོ་ཡ། དེ་མོ་མ་ཐུབ་ན། འོ་ད་ངས་དེ་གི་ཉི་མ་དེ་རིང་ནས་བཟུང་སྟེ་ནི། འོ་ཡ། ད་ངས་དེ་འཕྲོ་དེ་གི་ད་གཟབ་གཟབ་ཡེད་ཀྱི་ཡིན། འོ་ཡ། ངས་སྡུག་མ་ཐུག་ན་ངས་སེམས་ཅན་གྱི་སྲོག་མི་གཅོད་སེམས་ཐག་ཡིན། སྡུག་མ་ཐུག་ན་རྐུ་མེད། ད་ངས་གཟབ་གཟབ་ཟིག་ཡེད་བསམ་མི་ཁྱེར་འོང་། ད་ངས་སྒོར་སྒོར་ཟིག་ཡེད། ངས་གཟབ་གཟབ་ཟིག་ཡེད། དེ་གི་ད་ངས་ནུས་པ་ཡོད་ཚོད་ཀྱི་ངས་དེ་གི་གཟབ་གཟབ་ཟིག་ཡེད་ནི་ཡིན་བསམ་མི་ཁྱེར་འོང་། ད་ནི་དེ་རིགས་ཀྱིས་དེ་གི་ད་ད་ང་རྐུ་ཡེད་ཀྱི། འོ་མ་ཟེར། སྲོག་བཅད་ཀྱི། རྐུ་ཡེད་ཀྱི། འདོད་ལོག་སྤྱོད་ཀྱི། ལུས་ཀྱི་མི་དགེ་བ་གསུམ་རེད། འོ་ཡ། དེ་འཕྲོ་དེ་གི་རྫུན་རེད། ཕྲ་མ་རེད། ཚིག་རྩུབ་རེད། ངག་འཁྱལ་བཤད་ན་ད་དེ་གི་ད་རེས་ངག་གི་མི་དགེ་བ་བཞི་རེད། ད་བརྣབ་སེམས་གནོད་སེམས་ལོག་ལྟ་ཡིད་ཀྱི་མི་དགེ་བ་གསུམ། དེ་ཚོ་གང་ཅན་པོ་ཡིན་ན་ད་ནི་དེ་ཚོ་ཐམས་ཅད་པོ་ད་ནི་དེ་གི་ད་སེམས་ཁོང་རུས་པའི་གཏིང་ནས་དེ་གི་ད་འགྱོད་བཤགས་ད་ནི་དེ་མོ་ཡེད་དགོས་གི། ད་ཕན་ཆོད་མི་སྒྲུབ་བསམ་གྱི་དེ་གི་དམ་བཅའ་བྱེད་དགོས། ད་ཕན་ཆོད་དེ་གི་མི་སྒྲུབ་བསམ་གྱི་དེ་གི་དམ་བཅའ་དེ་དེ་གི་བྱེད་དོན་དོ་སོང་ན། འོ་ཡ། ད་དེ་གི་ནང་སྐྱིད་དེ་གི་ད་བཟང་ནི་རེད། ད་སྡིག་པ་དག་འོང་ནི་རེད། ཀྱང་འགྱོད་པ་ངས་ད་རེས་དེ་གི་གོང་དུ་དེ་གི་བཤད་མ་ཐག་པའི་འགྱོད་པ་དེ་ཡིན། གཙོ་བོ་གཙོ་བོ་དེ་འགྱོད་པ་ཡོད་དགོས་འདྲེ་ནི་མ་རེད། སྡིག་པ་མི་དགེ་བ་ལ་འགྱོད་པ་ཟིག་མ་ཡོད་ན་ད་ཅིག་སོར་ཆུད་པའི་སྟོབས་ཡང་ཡོད་ཁ་ཉན་ནི་མ་རེད། ས་རྡོ་ཡིག་བརྒྱ་ཡང་འདོན་ནི་མ་རེད། ཕྱག་ཁ་ཡང་ཡེད་ནི་མ་རེད། ད་དེ་གི་ད་ད་རེས་འདི་འགྱོད་པ་དེ་མ་ཡོད་ཚིག་གི་ད་ཅི་ག་དེ་གི་ཡག་པ་ཟིག་ཡོང་ནི་མ་རེད། ཐམས་ཅད་ཀྱི་གཉེན་པོ་སྟོབས་བཞིའི་ནང་ནས་ཀྱང་རྩ་བའི་ནང་ནས་རྩ་བ་དེ་འགྱོད་པ་ཡིན་གོ་བ། སྡིག་པ་མི་དགེ་བ་ལ་འགྱོད་པ། འོ་ཡ། ད་ཁྱེད་ཀྱིས་དེ་གི་བསམ་བློ་ཐོངས། ད་འགྱོད་པ་འདྲ་ཅང་ཡོད་གི། དེ་གི་ད་སྔ་ཡན་ཆོད་ངི་ཅིག་གིས་དེ་གི་ད་སྐམ་ཆི་མོ་ཟིག་དེ་གི་ཁྱིམ་ཚང་རེ་རེ་གི་བྱས་ཚར་ཟིག་འོ་ཡ། ད་ལུག་ཆི་མོ་ཟིག་མ་རེད་དེ་གི་བྱས་ཚོང་བ་བརྒྱབ་བ་གི། རང་གི་ཁྱིམ་ཚང་གི་ནང་ནས་ཆི་མོ་ཟིག་བྱས་ཟིག་ཟོག་ཆི་མོ་ཟིག་དེ་གི་མ་རེད་བྱས་ཚོང་བ་བརྒྱབ་བ་གི། རང་གི་ཁྱིམ་ཚང་གི་ཟ་རྒྱུ་གི་དོན་དག་ཆི་མོ་ཟིག་དེ་འདྲ་དེ་གི་ད་བྱས་ཡ་གི། ད་ཡུན་རིང་བོ་ཟིག་མི་བྱེད། ང་ཅག་གིས་ལོ་20་ཐམ་པའི་རིང་ཚུན་ཆོད་དེ་རྩིབ་ཟླ་ཟིག་རྒྱག་འོ་ཡ། ལོ་20་ཐམ་པའི་རིང་ནས་དེ་གི་རྩིབ་ཟླ་ཟིག་བརྒྱབ་ན། ད་ཆི་མོ་ཟིག་རེད་ཡ་གི། ད་དེ་གི་དེ་རྩིབ་ཟླ་ཟིག་རྒྱོབ། ད་འགྱོད་པ་འདྲ་ཅང་སྐྱེ་རྒྱུ་ཡ་གི། འོ་ཡ། ད་ད་རུང་ཡང་ཅང་དེ་གི་འགྱོད་པ་སྐྱེ་རྒྱུ་མ་ཡོད་ན། འོ་ཡ། ད་ལྟ་ང་ཅག་གི་ངན་སོང་བ་འགྱོ་རྒྱུའི་སྔ་ལྟས་ཚང་ཚར་ནི་རེད། ད་དེ་བས་ཅི་ག་ཡོད་ནི་མ་རེད། ལས་རྒྱུ་ཅང་ཡོད་ནི་མ་རེད། ད་སྔ་ལྟས་ཚང་ཚར་ནི་རེད། དེ་གི་དཔེ་ཟིག་བཞག་ན་ང་ཅག་གི་དེ་གི་ད་ཁྱིམ་ཚང་གཅིག་དེ་གི་འབྲོག་པ་འདྲ་འདི་མོ་དེ། ཟོག་གི་ནང་ཅིག་བིའུ་ལི་དེ་འདྲ་དེ་གི་ད་སི་ཁི་མང་བོ་ཅན་འདྲ། དེ་གི་མགོ་གཉིས་ཅན་འདྲ། ཡང་མིན་ན་དེ་གི་ལག་པ་དེ་གི་ད་སི་ཁི་བརྒྱད་ཅན་འདྲ། དེ་མོ་དེ་དེ་གི་ད་ཟོག་ག་དེ་མོ་འདྲ་དེ་གི་ད་རེས་རྩེབ་ན། ད་ལྟ་དེ་ནང་ཅིག་གི་ཡར་ཕྱོགས་གི་དེ་གི་འབྲོག་པ་ཚོས་དེ་ཅིག་ལྟས་ངན་འདྲ་ར་ད་བཙོག་པ་བརྩི་རྒྱུ་རེད། དེ་གི་ལྟས་ངན་ཟིག་རེད་ཟེར་རྒྱུ་རེད། ཁྱེད་ཅག་གིས་འདི་ནས་མ་ར་བརྩི་ནི་ན་མི་བརྩི་ནི་མི་ཤེས། ད་དཔེ་དེ་དཔེ་བཞག་ནས་ན་དེ་གི་ད་དེ་ད་ཅིག་ལྟས་ངན་ཟིག་ཡིན་ནི་ངེས་པ་ཅང་ཡོད་ནི་མ་རེད། འོ་ཡ། ཅིག་མགོ་མང་བོ་ཅན་གི་ལོག་གི། སི་ཁི་མང་བོ་ཅན་གི་ལོག་གི། དེ་དེ་གི་ད་སེམས་ཅན་ཁུར་གསོ་བ་ལས་ཀྱི་དབང་གི་དེ་མོ་ཡང་ཡོང་ནི་རེད། དེ་མ་ཡིན་ན་ཚེ་འདིའི་ཐོག་ནས་ནི་དེ་གི་དེ་རྒྱུ་རྐྱེན་མང་བོ་ཡོད་ནི་རེད། དེ་རེད་མ་གཏོགས་པ་ལྟས་ངན་ཟིག་ཅང་ཡིན་མི་ཤེས། ད་གལ་ཏེ་ཡིན་བཞག་ན་ད་ནི་དེ་གི་ད་ལྟས་ངན་ཟིག་ཡིན་བཞག་ན་ད་ནི་ད་ཅིག་ཟོག་གཅིག་གཉིས་ཟིག་ཅིག་དེ་གི་ཤི་རྒྱུ་ད་ནི་ཅིག་མྱི་ཚོ་གི་ཅི་རེད་ན་ཚ་གི་ཅི་རེད་ཡོང་རྒྱུ་དེ་གི་ད་དེ་མོ་ཟིག་མ་གཏོགས་པ་ཆེན་པོ་ཟིག་ཅང་ཡིན་རྒྱུ་མ་རེད། ཆེན་པོ་ཟིག་ཅང་ཆི་ཡིན་འདི་ཡིན་ཅང་ཡོད་ནི་མ་རེད་བས། ད་ནི་ད་ང་ཅག་གི་ད་རེས་ཅན་པོ་འདི་ཡིན་ན་དེ་གི་ད་ད་སྔ་ཡན་ཆོད་དེ་མོ་སྡིག་པ་མི་དགེ་བ་ཚབས་ཆེན་ཟིག་བསགས་ནི་རེད་ད། ཡིན་ན་ཡང་ནི་དེ་གི་ད་རུང་སེམས་གི་ཐོག་ན་ཅིག་འགྱོད་པ་ཁུ་ཤི་ཟིག་མེད་ན། འོ་ཡ། ད་དེ་ད་ལྟས་ངན་ངོ་མའི་ངོ་མ་བོ་དེ་གི་ལྟས་ངན་གི་ནང་ནས་དེ་གི་ལྟས་ངན། འོ་ཡ། དེ་གི་ད་ཚབས་ཆེན་འདི་རེད་དེ། ད་དེའི་ལྟས་ངན་དེ་གི་ཆི་ཟིག་དེ་འདྲ་དེ་གི་ད་རེས་བཤད་ནི་རེད་ཟེར་ན། ད་དེ་གི་ད་ང་ཅག་ག་དེ་གི་ད་ཁྱོད་དམྱལ་བ་སྐྱེ་རྒྱུ་རེད་ཟེར་ཡི་ད་ནི། དམྱལ་བ་སྐྱེ་རྒྱུ་གི་ལྟས་ངན་ད་དེ་རང་རྟགས་དོད་སྐྱོང་ནི་རེད། ང་ཅག་གི་སྡིག་པ་མི་དགེ་བ་སེམས་ཅན་གི་སྲོག་དེ་མོ་ཟིག་བཅད་ཟིག་ད་སེམས་གི་ནང་འགྱོད་པ་ཟིག་ཟེར་ན་ད་དཔེ་རྩེ་མོ་ཟིག་ཡོད་གོ་ནི་མ་རེད། འོ་ད་ཕན་ཆོད་ཡིན་ན་དེ་གི་ད་དེ་མོ་མི་དགེ་བ་མི་སྒྲུབ་བསམ་གྱི་དེ་གི་དམ་བཅའ་ཟིག་དེ་འདྲ་དེ་གི་ད་གྲ་སྒྲིག་ཟིག་ཡོད་མ་ད་མ་ཡོད་ན། འོ་ཡ། དེ་གི་ད་དམྱལ་བ་འགྱོ་རྒྱུ་དེ་གི་ད་རྟགས་དོད་ནི་རེད། དེ་གི་ད་དེ་བས་ཧ་ན་ལྟས་ངན་ཟིག་ཅང་ཡོད་ནི་མ་རེད། དེ་གི་ཅིག་དེ་གི་སེམས་བི་ལི་ཆུང་ཆུང་ད་ལུ་གུ་ཆུང་ཆུང་ད་རིགས་རྫས་ཆུང་ཆུང་ད་མགོ་100་ཐམ་པ་ཡོད་ནི་ཟིག་དེ་རང་དེ་གི་སྐྱེ་ཡོང་ན་དེ་ད་དེ་མོ་ཅིག་དེ་གི་ལྟས་ངན་ཆེན་པོ་ཅང་ཡོད་ནི་མ་རེད། ད་ལྟས་ངན་ངོ་མ་དེ་དེ་གི་ད་ང་ཅག་གི་རང་གི་དེ་གི་སེམས་ནང་ན། འོ་ཡ། ད་དེ་གི་ཡོང་ཚར་ནི་རེད། དེ་ཡིན་ན་ཁྱེད་ཅག་གིས་བསམ་བློ་ཐོངས། དེ་དེ་རིང་འདི་ན་ནི་མི་སྐྱ་ཕོ་མོ་ཅན་ང་ཅག་གི་སེམས་གི་ནང་ན་དེ་ལྟས་ངན་འདི་ཨེ་ཡོད་གི་དེ་གི། འོ་ཡ། ད་དེ་རིང་ང་ཅག་གིས་ཧ་ར་སྐོར་རེ་མ་ཡེད་ཟིག་ཟེར་རྒྱུ་ནི་མ་རེད། རང་ང་ལྟ་དགོས་ནི་རེད་རང་། འོ་ཡ། ད་དེ་རིང་དེ་གི་ད་ད་སྔ་ཡན་ཆོད་སེམས་ཅན་གི་སྲོག་བཅད་ད་མ་བཅད་ད་དེ་ཟིག་བཤད་རྒྱུ་ཡོད་ནི་མ་རེད། དེ་རིང་ང་ཅག་གི་འདི་ན་དེ་གི་ཡོད་ནོ་དེ་ཁྱིམ་ཚང་རེ་རེ་བཞིན་གི་དེ་གི་ངས་ད་རེས་ཟེར་གྱི་དེ་རེད། ཡར་རིང་བོ་ཟིག་མི་བཤད། ལོ་20ཐམ་པ་ཚུན་ཆོད་དེའི་བསམ་བློ་ཟིག་བཏང་ནས་ན་ད་ནི་ད་སྟོང་ཁ་ཧད་མ་ཚར་ནི་ཟིག་ད་གཅིག་ཁེ་འདུག་ཟིག་ཡོད་རྒྱུ་མ་རེད། ད་དེ་རིང་འདིའི་ནང་འདི་ན་སྟོང་ཕྲག་ཟིག་ག་དེ་གི་ཧད་མ་ཚར་ནི་གཅིག་ཀྱང་ཡོད་ནི་མ་རེད། དེ་མ་ཡོད་ན་དེ་གི་ད་རེད། ད་སེམས་ཅན་གི་སྲོག་བཅད་ད་མ་བཅད་ཟེར་ཡི་ད་བཤད་ས་ཟིག་ཅང་མ་གི་དེ་གི་དེ་མོ་ཟིག་རེད། ཨོ་རེད། ད་ནི་ད་དེ་འགྱོད་པ་ཟིག་ཡོད་ན་ད་རུང་དྲག་ནི་རེད། དེ་གི་ད་འགྱོད་པ་ཟིག་ཡོད་ན་ད་ཕན་ཆོད་ང་ཅག་གི་དེ་མོ་ཟིག་མི་ཡེད། ད་བསྒྱུར་བཅོས་ཟིག་རྒྱག་ཨོ་ཡ། རང་གི་ཟ་རྒྱུ་གོན་རྒྱུ་གི་དོན་དག་ཏུ་ད་རང་གི་ལག་གཉིས་ཀ་གི་ལས་ཀ་ལས་ཡི་ཁྱེར་འོང་ད་ནི་ད་རང་གི་ཁ་གསོ། ཤེས་རིག་ཡོད་ན་འདྲ་མི་འདྲ། ལག་རྩལ་ཡོད་ན་འདྲ་མི་འདྲ། དེ་མེད་ན་ཡང་ལག་གི་ལས་ཀ་ལས་ཡི་ད་རང་གི་ཁ་ཟིག་གསོ། དེ་བས་སེམས་ཅན་གི་སྲོག་ཏུ་དེ་མོ་ཟིག་མི་གཅད། ཨོ་ཡ། ད་སྔ་ཡན་ཆོད་ཀྱི་དེ་དག་ད་འགྱོད་པ་ཐུ་མོ་ཟིག་ཡོད་ན་ད་ཅིག་ཉན་ནི་རེད། ད་ནི་དག་ད་དེ་ཡང་མེད། དག་ད་ཕན་ཆོད་སེམས་ཅན་གི་སྲོག་མི་གཅད་བསམ་གྱི་དམ་བཅའ་ཡང་མེད། ཨོ་ཡ། ད་སྔ་ཡན་ཆོད་སེམས་ཅན་གི་སྲོག་བཅད་གི་བསྡད་ནོ་ད་མ་ཉན་ཟིག་ཧ་བོ་བསམ་གྱི་དག་འགྱོད་པ་ཡང་མེད། དག་གཉིས་དེ་མེད་ཀ་ཞིག་ད་ང་ཅག་ག་ངན་སོང་འགྱོ་གི་རྟག་ཏུ་ཚར་ནི་རེད། ཨོ་དེ་བས་ཅིག་ཅིག་ཡོད་ནི་མ་རེད། དག་ཁྱེད་ཅག་གིས་དག་གྲ་སྒྲིག་གྱིས། ཨོ་ཡ། རང་གི་རང་གི་སེམས་མ་བསམ་བློ་བཏང་དགོས་འདྲེ་ནི་མི། ང་ཅག་གིས་དག་ལས་རྒྱུ་འབྲས་མེད་བསམ་ན་ད་རང་གི་མགོ་བསྐོར་ནས་དེར་སྡུག་གྱོང་ངོ་མ་ཡིན། ཨོ་ཡ། ཚེ་སྔ་ཕྱི་མེད་བསམ་ན་ད་དེར་རང་གི་མགོ་རང་གི་བསྐོར་ནི་རེད། དེར་སྡུག་གྱོང་ངོ་མ་གི་ལོག་འགྱོ་ནི་རེད། ཨོ་ཡ། དེ་མོ་ད་སྔ་ར་བཤད་ནི་རེད། དེ་འདྲ་ཅིག་མ་བཤད་ནི་ཟིག་མ་རེད། ཨོ་ཡ། ངས་ད་ནང་ཟིག་གི་དེ་སྔ་ཆོད་ཡང་ནི་དག་ལས་རྒྱུ་འབྲས་མེད། ཚེ་སྔ་ཕྱི་མེད་ཟེར། རིག་གནས་གསར་བརྗེ་འདི་མོ་གི་ཐ་ཚོད་ནས་ནི་མ་རེད། དགོན་པ་ཞིག་འདྲ་མི་འདྲ་ལས་གི་འདུག་ནི་ཆ་ག་ད་དེ་རིང་ད་ཆོས་སྒྲུབ་ནི་གཙོ་བོ་གི་ལོག་བསྡད་འོ་ནི་ད་དེ་ཅིག་གི་ཅིག་བལྟས་ད་དག་ཨོ་ཡ། དེ་མོ་རེད། དེ་ཡིན་ན་ཅིག་ལས་རྒྱུ་འབྲས་མེད། ཚེ་སྔ་ཕྱི་མེད་ཟེར་གི་བསྡད་ནོ་འདི་རང་གི་རང་གི་མགོ་བསྐོར་ནོ་ཡིན་ནི་རེད། ལས་རྒྱུ་འབྲས་ཡོད། ཚེ་སྔ་ཕྱི་ཡོད་ནི་རེད། ཡོད་ལུགས་ཀྱི་རྒྱུ་མཚན་མང་བོ་བཤད་ཀྱི་ཡོད་ནི་རེད། དེ་ལྟ་ཡིན་ན་དག་ད་ལྟ་ཡོད་ཚར་ནས་ལས་རྒྱུ་འབྲས་ཡང་ཡོད། ཚེ་སྔ་ཕྱི་ཡང་ཡོད་ཚར་ན་ད་ང་ཞིག་གིས་སྡིག་པ་མི་དགེ་བ་འདི་མོ་ཏག་ཏག་བསགས། ཨོ་ཡ། ད་འགྱོད་པ་ཟིག་ག་མེད། དག་ད་ཕན་ཆོད་མི་བྱེད་བསམ་གྱི་དམ་བཅའ་ཟིག་ག་མེད་ན། ད་གང་འགྱོ་རྒྱུ་རེད། ཁྱེད་ཀྱིས་བསམ་བློ་གཏོང་ད། ད་འགྱོ་ས་གཅིག་མ་གཏོགས་ཡོད་ནི་མ་རེད། གཅིག་པོ་དག་ངན་སོང་། ངན་སོང་གི་ནང་ནས་ཀྱང་སེམས་ཅན་གྱི་སྲོག་བཅད་གི་བསྡད་ན་ད་དམྱལ་བ་འགྱོ་ནི་རེད། ཨོ་ཡ། དེ་མོ་རེད། ད་ནི་ད་ལྟ་ཡིན་ན་ང་ཅག་ག་མྱི་ཟིག་གི་ད་ང་ཅག་ག་ཐམས་ཅད་འདྲ་འདྲ་རེད། སྡུག་པོ་ཡིན་ནི་རེད། ད་སེམས་གི་ནང་ཅང་སྐྲག་དངངས་འཇིགས་གསུམ་འདྲ་ཅང་མེད། འགྱོད་པ་འདྲ་དག་ཅང་མེད། ད་དག་ཅིག་དམྱལ་བ་སྐྱེ་ནི་རེད་ཟེར་ན་ད་ཅིག་བཟོ་བཟོ་བཟོ་ག་ལས་སུ་རྗེས་མ་རྗེས་མ་ཟིག་གི་ཅིག་དོན་དག་ཡིན་སྣང་སྐྱེ་ཁྱེར་འོང་། ད་དེ་མོ་ཡི་བསྡད་ནི་སྟོབས་གི་ནི་དག་ཉན་གི་ཡོད་ནི་མ་རེད། མ་རེད། ད་སྔ་ཡན་ཆོད་ཡིན་ན་དག་ཁག་མི་ཡོད་ནི་མ་རེད། དག་ད་ང་ཞིག་གི་ནི་དག་ཆོས་ཅིག་མི་ཤེས་མི་ཤེས་ཟེར་ན། ཁྱེད་རྣམ་པ་ཆ་ག་འདི་ནས་དེ་འཕྲོ་ལ་འགབ་གི་ད་དགོན་པ་འདི་ནང་ན་ཡང་མཁན་པོ་ཡོད་ནི་རེད་ཡ། དེ་དགོན་པ་འདི་གོང་ན་ཡོད་ཁ། མཁན་པོ་ཡོད་ནི་རེད། ཁྱེད་ཅག་གི་སྡེ་བ་ལ་ཡང་དག་མཁན་པོ་ཡག་གི་ཆོས་ད་སྔ་གསུང་ཡོད་ཀྱི་རེད། གོ་བརྡ་སྤྲད་ཡོད་ཀྱི་རེད། དག་ད་ཡོད་ན་ཡང་ང་ཅག་ག་ནི་དག་ད་ཅིག་དག་སྐོར་མ་གཅིག་ག་བརྫེ་བཞག་ནི་ཟིག་ད་སྐོར་མ་གཉིས་བརྫེ་བཞག་ནི་ཟིག་གི་དག་གོ་བརྡ་འཕྲོད་དེ་དག་ཅིག་ད་ཅི་ཟིག་རེད་འགྱོ་གི་ཟེར་ན། ད་ང་ཅག་གི་གྲྭ་བ་ཆ་ག་ཡིན་ན་ད་ནི་དག་ད་ཨ་ནི་ཡང་དུ་ཉན་ཡང་སློབ་སྦྱོང་ཡང་སློབ་སྦྱོང་ཡང་སློབ་སྦྱོང་ཡི་དེར་ཡིན་ན་དེར་དགོས་འདྲེ་ནི་མི། ད་སྐོར་མ་གཅིག་ག་ཅིག་དག་ཉན་བཞག་ན། དག་ཅིག་དེ་འདྲ་དག་ད་ས་གཅིག་གི་ནི་ཅིག་དག་གསར་བ་ཟིག་མྱི་གསར་བ་ཟིག་གི་ལོག་འགྱོ་དགོས་ན་དཀའ་གི། ད་ཁྱེད་ཅག་གི་མི་སྐྱ་ཕོ་མོ་ཆ་ག་ཁག་ཡོད་ནི་མ་རེད། ཁག་ཆེ་ཡོད་རེད། རེད། ད་ནི་ད་ཁག་ཡོད་ནི་མ་རེད་ཟེར་ས་མི་འགྱོ། ལས་རྒྱུ་འབྲས་ཟེར་གྱི་འདི་ལས་རྒྱུ་འབྲས་སྙིགས་མ་བཀོད་ནི་འདྲ་ཟེར་གྱི་བོ་དེ་རེད། འདི་ལས་དེ་འདྲ་དག་ད་རེད། ད་བྱས་པ་ཆུད་མི་ཟ། མ་བྱས་པ་ཐོག་ཏུ་མི་སྨིན། དེར་ཡིན་ཟིག་གི་དག་འདི་ཅིག་ཁག་ཡོད་ནི་རེད། ད་ཁག་ཡོད་ནི་མ་རེད་ཟེར་གྱི་ཟིག་ད་དེ་མོ་ཟིག་དག་མདོར་ན་མི་དགེ་བ་སྒྲུབ་ཉན་ནི་མ་རེད། མི་དགེ་བ་སྒྲུབ་ཚར་ནས་བཟུང་སྟེ་དག་ད་ལུས་གི་ཐོག་ཡོང་རྒྱུ་མ་གཏོགས་པ་མེད། དཔེ་ཟིག་བཞག་ན་ང་ཞིག་གི་མྱི་དམར་བོ་ལ་ལག་ཁ་གི་འཛིན་ཉན་ནི་མ་རེད། ཨོ་ཡ། མྱི་དམར་བོ་ལ་ལག་ཁ་གི་བཟུང་བཞག་ན་ད་དེ་ཅིག་ཁག་ཡོད་ཁག་མེད་འདྲ་ད་དེ་ཅང་བཤད་ཀྱི་ཡོད་ནི་མ་རེད། ལག་ཁ་ཚིག་མི་ཚིག་ཅི་ཡོད་ནི་མ་རེད། དེ་མོ་ཟིག་རེད་ནི་དག་དེ་དེ་ཡིན་ན། ད་ང་ཅིག་གིས་དག་ད་རེས་ད་ཕྱི་ཁ་ཡེད་ཀྱི་གི་དུས་ཚོད་ཡིན་གོ་བ། ངས་ད་རེས་དེ་འདྲ་དག་ཆི་ཟེར་ཡོད་ཟེར་ནི་ཡིན་ན། ད་སྔ་ཡན་ཆོད་ཀྱི་ང་ཅིག་གིས་མི་དགེ་བ་དག་བསགས་ནི་རེད། བསམ་གྱིས་མི་ཁྱབ་པ་བསགས་ཡོད་ནི་རེད། ད་ཡིན་ན་མི་སྐྱོན། མི་སྐྱོན་ཟེར་ན་ཆི་ཟིག་གི་གྲིབ་ཟེར་ན་དག་ཕྱི་ཁ་ཡིན་ན་མི་སྐྱོན། ཕྱི་ཁ་མ་ཡིན་ན་ངན་སོང་འགྱོ་ར་འདྲི་ལོས་སྐྱོན་འདྲི། དེ་ཡིན་ན་ད་དེ་ང་ཞིག་གིས་དག་ཕྱི་ཁ་ཡག་པ་ཟིག་ཡེད། ཁྱེད་ཅག་ག་དེ་རིང་འདི་ན་ཡོད་ནི། ད་མི་སྐྱ་ཕོ་མོ་འདི་ཁ་སང་ངོ་ནི་དག་སེམས་གི་ཟིག་བཟུང་། ཨོ་ཡ། དག་མཚམས་མ་ཟིག་སྡོད། ཁྱེད་ཅག་ག་མཚམས་དམ་སུམ་ཟིག་གྱིས། ད་དག་ད་རེས་ལོ་གཅིག་གི་ནང་ལ། ཨོ་ཡ། ད་ཡུན་རིང་བོ་མི་ཟེར་མི་བོ་གི་ད་ནི་དག་ད་དེ་བས་མིན་ན་ཉི་མ་བདུན། ཨོ་ཡ། ཉི་མ་བདུན་གཉིས་14། བདུན་གསུམ་21། ད་དེ་མོ་ཡར་དེ་མར་དེ་ཙི་ག་དག་མཚམས་མ་ཟིག་སྡོད། དེའི་མཚམས་མ་སྡོད་དེ་དེའི་ནང་དེ་དག་ད་རེས་ཉི་མ་བདུན་དེ་འདུག་མ་ཐུབ་ན་དེའི་ནང་དེ་ད་གཉེན་པོ་སྟོབས་བཞི་དེ་ཡག་པ་ཟིག་ཅིག་ཚད་འགྲོགས་ན་མིན་ཟིག་དག་ད་ཉམས་ལེན་ཨེ་ཡོང་མི་ཡོང་སྟེ། དེ་རིགས་ཀྱིས། དེ་མོ་ཟིག་གི་ཐོག་ནས་ང་ཅག་གིས་དག་ད་སྡིག་པ་དག་ཅིག་བཤགས། ད་བཤགས་ཀྱི་ཟིག་ཡོད་གི། ད་རུང་ཡིན་ན་སྐྱོན་ནི་མ་རེད། ད་ང་ཅག་གི་འཇིག་རྟེན་མི་ཡུལ་ན་ཡོད་གི། ད་རུང་དེ་འདྲ་དག་ང་ཅག་གི་དམ་པའི་ཆོས་གི་ཟུར་ན་ཡོད་ནི་རེད། དག་ད་རུང་ལས་ཀྱི་ཟིག་ཡོད་གི། ད་འདི་ནས་ཧར་བརྒལ་རེ་སོང་ཚར་ནས་བཟུང་སྟེ། ད་ ད་ཚེ་ཕྱི་མ་སོང་ཙང་འདི་ད་དེ་ཉིན་པར་འགྱོད་ན། ད་དེ་གི་ད་རེས་འགྱོད་ན་འཕྱི་ཚར་ནི་རེད། ལས་རྒྱུ་ཅི་ག་ཡོད་ནི་མ་རེད། ང་ཅག་གི་དེ་རིང་མྱི་ཟིག་གི་སོང་ནས་ན་ད་བླ་མ་ཟིག་ག་རང་གི་དགོན་དཔོན་ཟིག་ག་ཅིག་དེ་གི་རྟ་རྒན་ཟིག་དེ་གི་བྱིན་ནས་ཧོར་རྟ་ཡིན་ཟེར་ཡི་ཅིག་དེ་མོ་ཟིག་ཡིན་ནི་རེད། དེ་གི་ད་ཁྱེད་ཅག་གི་ཡེད་རྒྱུ་རེད། ང་ཅག་གི་ས་ནས་ཡེད་རེད། ང་ཡ། ད་ཧོར་རྟ་བྱིན་ན་ཕན་ཡོན་མེད་གི་དེ་ངས་ཟེར་ནི་མ་རེད། དེ་གི་ཡོད་ཀྱི་རེད། ཕན་ཡོན་ཡོད་ནི་རེད། ད་ཡིན་ན་ད་ནི་རང་གི་དེ་གི་མྱི་གསོན་པོ་རང་དབང་ཡོད་གི་ཐ་ཚོད་ན་དགེ་བ་མི་སྒྲུབ། མི་དགེ་བ་ཏག་ཏག་ཏུ་བསྒྲུབས་ནས་མྱི་ཚེ་གཅིག་པོ་ལ་མི་དགེ་བ་བསྒྲུབས་བཞག་ན། ད་ཤི་ཚར་རྒྱུ་ཟིག་ག་ཅིག་རྟ་རྒན་ཟིག་བྱིན་ནས་དེ་གི་ཅིག་དེ་གི་ད་ལས་ཀྱི་ཡོད་ཀྱི་རེད་ཟེར་ན་དེ་གི་ལས་ཀྱི་ཡོད་དེ་དཀའ་མོ་ཡིན་ནི་རེད། དེ་གི་གལ་ཏེ་ཅིག་དེ་མོ་ཟིག་དེ་གི་ལས་ཀྱི་ཡོད་ན་ད་སངས་རྒྱས་ཤཱཀྱ་ཐུབ་པ་དེ་འདྲ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་པོ་སེམས་ཅན་རྣམས་ཀྱི་དེ་གི་བདེ་བ་སྡུག་བསྔལ་ཏག་ཏག་ལ་གཟིགས་ཡོད་ནི་རེད། རྟ་ཟིག་ཅང་བྱིན་གི་འདུག་དགོས་ནི་མ་རེད། ཅང་མ་བྱིན་ན་ཡང་ང་ཅག་ག་ཡར་འདྲེན་འགྱོ་རྒྱུ་རེད། ད་མ་འདྲེན་ཟིག་ག་དེ་རིང་ང་ཅག་ག་སུས་མ་འདྲེན་ནས་ད་རུང་འདི་ན་ལྷག་ག་དེ་ཆི་རེད་ཟེར་ན་ང་ཅག་གི་རང་གི་བྱས་པ་རང་གི་ཐོག་དེ་གི་སྨིན་ཡོང་ནི་རེད། སངས་རྒྱས་ཀྱིས་གསུངས་ནི་རེད། ད་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། སངས་རྒྱས་ཀྱིས་དེ་གསུངས་ནི་རེད། ད་ངས་ཁྱེད་ཅག་ག་དེ་འདྲ་དེ་གི་ཐར་པ་ཐོབ་བྱེད་ཀྱི་ལམ་ནི་བསྟན་ཡོད་ནི་རེད། ད་ཐར་པ་ཨེ་ཐོབ་མི་ཐོབ་ནི་ཁྱེད་ཅག་གི་ཐུག་ནི་རེད་མ་གཏོགས་པ་ད་ཁོང་ང་ཅང་ལས་སྐྱོ་མ་སོང་། སངས་རྒྱས་ཡིན་ན་ད་ནི་དེ་གི་ཅིག་དེ་གི་ཞིང་ཁམས་ཡར་རྡོ་འཕེན་འཕེན་ཉིན་འཕེན་འཇོག་རྒྱུ་ད་དེ་ཡོད་ནི་མ་རེད། དེ་རིགས་ཡིན་དུས་ད་རང་གི་ཅིག་དེ་གི་ཨེ་བ་མི་བ་ལྟ་དགོས་ནི། ད་ཁྱེད་ཆོ་མ་ཡོང་མ་འཆུག་ཟིག་ཡེད་གྲོགས་ཅིག་དེ་གི་གོ་བ། དེ་རིང་ངས་ཁྱེད་ཅག་གིས་མ་ཡོང་མ་འཆུག་ཡེད་གྲོགས་ཅིག་ཟེར་གྱི་དང་ངའི་དོན་དག་ག་ཁྱེད་ཅག་གིས་སྒོར་སྒོར་ཙིག་ཡེད་གྲོགས་ཅིག་ཟེར་གི་མེད། འོ་ཡ། ཟེར་ཡོད་ནི་མ་རེད། དེ་གི་ད་དགོན་པ་ཟིག་གི་དོན་དག་ག་ཁྱེད་ཅག་གིས་མ་ཡོང་མ་འཆུག་ཅིག་ཟེར་གི་མེད། ཅིག་བླ་མ་སྤྲུལ་སྐུ་དགེ་འདུན་པ་གི་དོན་དག་ག་ཁྱེད་ཅག་གིས་མ་འཆུག་ཟེར་གི་མེད། སངས་རྒྱས་གི་བསྟན་པ་གི་དོན་དག་ག་ཁྱེད་ཅག་གིས་མ་ཡོང་མ་འཆུག་ཟེར་གི་མེད། དེ་ན་ཅི་ཟེར་ཡོད་ཟེར་ན་ཁྱེད་ཅག་ག་རང་རང་སོ་སོ་གི་དོན་དག་ལ་ད་མ་ཡོང་མ་འཆུག་ཅིག་ཟེར་ཡོད་ནི་རེད་དོ། འོ་ཡ། རང་རང་སོ་སོ་ད་གཟབ་དགོས་ནི་མི་ད་ཅིག་མ་གཟབ་ན། ད་ང་ཅག་གི་དམྱལ་བ་གི་ལ་ཁ་དེ་གི་རྐང་གཡས་བཞག་བཞག་ཡོད་ནི་རེད་དོ། འོ་ཡ། རྐང་གཡས་བཞག་བཞག་ཡོད་ནི་རེད་དོ། ད་ཚུར་དེ་གི་རྐང་གཡས་ཕྱིར་ལེན་གྱིན་ད་རྐང་བ་ཁ་ཡི་ཧར་འགྱོ་གྱིན་དེ་གི་ད་དེ་རེད། གལ་ཏེ་ད་ཕན་ཆོད་ང་ཅག་གི་དེ་གི་སེམས་ཅན་དེ་གི་སྲོག་བཅད་ཀྱི་དེ་མ་རེད། ཇེ་མང་ཇེ་ཉུང་ང་ཟིག་ངག་ད་སྔ་ཡན་ཆོད་གི་དེ་དེ་གི་གཉེན་པོ་སྟོབས་བཞི་གི་ཕྱག་ཟིག་ཡིན་ན། ད་དམྱལ་བའི་ལ་ཁ་ལ་རྐང་གཡས་བཞག་བཞག་ཡོད་ནི་རེད། ད་ཕྱིར་བླངས་བཞག་ན་དེ་གི་ལེན་གྱི་ཡོད་ནི་རེད། དེ་གི་དེ་རེད། ད་དེ་མི་ཡིས་ད་སྔ་ལྟར་དུ་བྱས་ད་རུང་སེམས་ཅན་གི་སྲོག་མང་བོ་བཅད། ད་སྔ་ཡན་ཆོད་ཀྱི་སྡིག་པ་མི་དགེ་བ་ལ་འགྱོད་པ་མ་ཡིན་ན། ད་རྐང་བ་ཁ་ཡི་ཕྱིར་ན་བཞག་བཞག་རེད། ད་རྐང་བ་ཁ་ཡི་ཡང་བཞག་ཡོད། ད་རྐང་བ་གཉིས་པོ་དེ་གི་ད་རེད། ད་དམྱལ་བའི་དམྱལ་ཟངས་གི་ནང་བཞག་ནས་ད་མར་རྙོག་དེ་རེད། དེ་གི་ལྷུང་འགྱོ་རྒྱུ་མ་གཏོགས་པ་དེ་གི་གཞན་ཅང་ཡོད་ནི་མ་རེད། དེ་ལྟ་ཡིན་ན་དེ་གི་ད་ཁྱེད་ཀྱིས་དེ་གི་གཟབ་གཟབ་ཟིག་ཡེད་དགོས་འདྲི། མ་ཡོང་མ་འཆུག་ཡེད་དགོས། ང་ཅག་ག་དེ་རིང་འདིར་ཡིས་དེ་གི་དཔེར་ན་དེ་འདྲ་དེ་གི་ཁ་ཟ་རྒྱུ་ཡོད། རྒྱབ་གོན་རྒྱུ་ཡོད། ཨ་ཡ། སེམས་ཀྱི་ཐོག་ལ་དེ་གི་སྡུག་བསྔལ་ཆེ་བོ་མེད། ལུས་ཀྱི་ཐོག་ལ་ཅང་ན་རྒྱུ་ཡང་མེད་དེ་འདི་རིགས་འདུག་གི་གོ་སྐབས་དེ། ཨོ་ཡ། ད་ཡོད་ནི་མ་རེད། ཡུན་རིང་ཟིག་ཡོད་ནི་མ་རེད། དེ་གི་འདི་མོ་ཡིན་འཚམ་པོ་བདེ་མོ་ཡིན་སྐྱིད་པོ་ཡིན་རང་དབང་ཡིན་དེ་གི་འདུག་གི་གོ་སྐབས་དེ་ཡོད་ནི་མ་རེད། དེ་གི་འདི་དེ་འདྲའི་གོ་སྐབས་དཀོན་མོ་ཡིན་ནི་རེད། དཀོན་མོའི་ནང་ནས་དཀོན་མོ་ཡིན་ནི་རེད། ད་ང་ཅག་གི་ཡིན་ན་ད་ནི་དེ་གི་སྐྱེ་བ་སྔ་མ་ཟིག་ག་ད་ཅིག་མིན་མིན་ཟེར་ན་ཚོགས་བསགས་སྒྲིབ་པ་སྦྱངས། དེ་མོ་ཟིག་ཡིས་དེ་རིང་དེ་མོ་གོ་སྐབས་ཟིག་ཡོད་འདྲི། ད་ཡོད་ན་ད་ནི་འདིའི་གོ་སྐབས་དེ་བེད་སྤྱོད་མ་བྱས། གོ་སྐབས་དེ་དམ་འཛིན་མ་བྱས། དགེ་བ་མ་བསྒྲུབས། སྡིག་པ་མ་སྤངས། ད་རུང་ཡང་མི་དགེ་བ་མང་བོ་སྒྲུབ་སྡོད་ད་སྡོད་ད་ནི། ཨོ་ཡ། ད་འདིའི་གོ་སྐབས་དེ་ནི་དེ་བརྒལ་ཚར་དུས་ད་དེ་འཕྲོ་ནི་དེ་གི་ད་ངན་སོང་བ་དེ་གི་ལྷུང་ཚར་ནི་རེད། དེ་འཕྲོ་ནི་དེ་གི་ལས་ཀྱི་ཡོད་ནི་མ་རེད། དཔེར་ན་ང་ཅག་གི་མྱི་ཟིག་ག་བསམ་བློ་བཏང་ན། ད་སྤྱི་ཚོགས་ཀྱི་ཐོག་ན་བསྡད་ཡོད་དུས་དེ་རང་གི་གཟབ་གཟབ་ཟིག་དེ་ཡིན་ན་ནི་ད་གི་ད་བཙོན་ཁང་གི་ནང་ཁྲིམས་ཁང་གི་ནང་འགྱོ་མི་དགོས་སྐྱ་ཟིག་ལས་ཀྱི་ཡོད་ཁ། རང་གི་གཟབ་གཟབ་ཟིག་ཡིན་ན་ད་གི་ཁྲིམས་ཁང་གི་ནང་འགྱོ་མི་དགོས་སྐྱ་ཟིག་ལས་ཀྱི་ཡོད་གི། ད་གལ་ཏེ་དེ་འཕྲོ་ད་གི་ཁྲིམས་ཁང་གི་ནང་འགྱོ་སྐྱ་ཟིག་ལས་ཡི་ད་ནི་བཙོན་ཁང་གི་ནང་ལྷུང་ཚར་དུས། འོ་ཡ། ད་དེ་དུས་གང་ལྟར་ཡང་ད་གི་ད་ཅང་ལས་ཀྱི་ཟིག་མ་ཁེ་ན། འོ་དེ་མོ་ཟིག་ཏུ་ཡིན་ནི་རེད། ད་ལས་རྒྱུ་འབྲས་ཟིག་གི་འོ་དེ་མོ་ཟིག་རེད་ནི། ད་འདི་རིང་ང་ཅག་ག་རང་དབང་ཡོད་དུས་བསྡད་ཡོད་དུས་དེ་དེ་དུས་གཟབ་པར་དགོས། འོ་ཡ། སེམས་ཅན་གི་སྲོག་བཅད་གི་མ་འདུག་ཁྱེད་ཅག་གིས་གཟབ་གཟབ་ཟིག་གྱིས། སེམས་ཅན་གི་སྲོག་མ་བཅད་ན་ང་ཅག་གི་ཁ་གསོ་ལུགས་ཡོད་གི། དེ་རིང་ནངས་ཀ་དེ་གི་ཁ་གསོ་ལུགས་ཡོད་གི། འོ་ཡ། གནའ་ད་མི་འདྲ་གི། དེ་གནའ་འདྲ་ཟིག་དེ་ན་ང་ཅག་གི་དེ་གི་ཕ་མ། ཨ་ཡེ་ཨ་མྱེས། དེ་མོ་གི་རང་གི་ང་དེ་གི་ད་ང་ཅག་གི་ཅིག་འབྲོག་ཐོག་ཏུ་སོང་ན་ནི་ད་ཁ་སང་དེ་རིང་འདྲ་འདྲ་གི་འདི་མོ་ཅིག་དེ་གི་ལས་ཀ་ལས་ཀྱི་ད་འདི་མོ་མང་བོ་དེ་ཅིག་དེ་གི་ཅང་ཡོད་ནི་མ་རེད། ད་མ་ཡོད་ན་ནི་དེ་གི་ཅིག་རང་གི་ཟ་རྒྱུ་རེད་ཙམ་རེད་གི་སེམས་ཅན་གི་སྲོག་བཅད་ཀྱི་རེད། ད་དེའི་ད་ཚོད་ན་ཅང་དེ་གི་ལས་ཀ་ཡང་མང་བོ་ལས་ཀྱི་ཡོད་མ་རེད། ད་སེམས་ཅན་སྐམ་མང་བོ་མ་རེད། དེ་གི་ད་རེས་བཙོང་ངེ་ད་ནི་དེ་མོ་ཡང་ཅང་ཡེད་ཀྱི་ཡོད་མ་རེད། ད་རང་གི་ཟ་རྒྱུ་རེད་ཙམ་རེད་དེ་གི་བཤའ་རྒྱུ་རེད། དེ་མོ་ཟིག་བས་ཅང་ཡོད་ནི་མ་རེད། ད་ནི་དེའི་ད་ཚོད་ན་ལས་ཀ་མང་བོ་ལས་ས་མ་གི། ད་དེ་རིང་ནངས་ཀ་དེ་ད་མི་འདྲ་གི། ལས་ཀ་ལས་ཀྱི་མང་གི། ད་ཁྱེད་ཅག་གི་ལས་ཀ་ཟིག་ལས་རོགས་གྱིས། ཁ་དྲོ་རེད། དེ་གི་ཐམས་ཅད་པོ་ལས་ཀ་ཟིག་ལས། དེ་ཅིག་མ་གཏོགས་པ་ལས་ཀ་རྩ་བ་ནས་མི་ལས། འབྲོག་པའི་དགའ་བོ་ཞིག་གི་ལས་ཀ་མི་ལས། འོ་ཡ། ད་ ད་སྒོར་མོ་ཟིག་དགོས་ཡི་ཀྱང་འདི་ད་ཡིན་ན་མིན་ན་དེ་གི་སྐམ་ཆ་ག་མར་རྒྱབ་བའི་དེ་རིགས་ཡིན་ན། ད་དེ་ད་ཁྱིམ་བཟའ་ཚང་གང་པོ་དེ་གི་ད་རེས་དམྱལ་བ་འཕེན་བྱེད་གི་ལས་ཀ་དེ་རེད། དེ་མོ་མ་ཡེ། འོ་ཡ། བཟའ་དཔོན་ཟིག་ཡིན་ན་དཔེར་ན་དེ་རིང་ང་ཅག་གི་ཁྱིམ་ཚང་གཅིག་གི་ནང་བཟའ་དཔོན་ཟིག་ཡིན་ན་བཟའ་དཔོན་བཟང་ང་ཟིག་བསྟེན་ན་བཟའ་དཔོན་དེ་ཁྱིམ་བཟའ་ཚང་གང་པོ་དེ་ཡ་ར་ད་ཐར་བ་ཐོབ་རྒྱུ། མིན་ན་ཡང་བདེ་བ་ཅན་ན་སྐྱེ་རྒྱུ། ད་དེ་མིན་ན་ངན་སོང་གི་གནས་སུ་འགྱོ་མི་དགོས་རྒྱུ་ཙིག་བཟའ་དཔོན་དེ་ཡིན་ནི་རེད་དོ། ད་བཟའ་དཔོན་ཡིན་ན་བཟའ་དཔོན་སྡུག་པོ་དེ་མོ་ཟིག་དེ་ཡིན་ན། འོ་ཡ། ད་སེམས་ཅན་མང་བོ་མ་རེད་དེ་སྐམ་མ་བརྒྱབ། བྱས་སོང་བ་བརྒྱབ། དེ་གི་རང་གི་མང་བོ་དེ་འདྲ་བསད། འོ་ཡ། དེ་མོ་ཡི་བཟའ་ཚང་གི་ཁ་གསོ་ཡི་ད་ནི་ད་ཁྱིམ་བཟའ་ཚང་གང་པོ་དེ་ནི་དེ་གི་ད་དེ་གི་སྙིགས་ཙམ་མ་ཐག་ཏུ་མར་ངན་སོང་འགྱོ་རྒྱུ་དེ་མོ་ལས་འཇོག་གི། ད་དེ་མོ་དེ་ལས་མི་ཉན་གི། ང་ཅག་གི་བོད་པ་ཟིག་ཡིན་ན་ལས་རྒྱུ་འབྲས་དེ་དེ་གི་ད་དྲང་མོ་ཡེ་གྲོགས་གྱིས། འོ་ཡ། ད་ང་ཅག་ག་བའི་མན་ན་ཡོད་ནི་བོ་དེ་དེ་གི་ཆི་ཡིན་ནི་རེད་ཟེར་ན། སུ་ཡིན་ནི་རེད་ཟེར་ན་ཟོག་ཡིན་ནི་རེད། ལུག་ཡིན་ནི་རེད། འོ་ཡ། ཁྱི་ཡིན་ནི་རེད། རྟ་ཡིན་ནི་རེད། དེ་དེ་ཆ་ག་ཡིན་ནི་རེད། དེ་བས་མན་ན་ང་ཅག་གི་བའི་མན་ན་སུ་ཅང་ཡོད་ནི་མ་རེད། ད་དེའི་ཐོག་ལ་དེ་གི་ཅིག་ཡིན་ད་མིན་ད་དེའི་ཐོག་ཏག་ཏག་ལ་ནི་དེ་གི་ད་ཅིག་དེ་འདྲ་རང་གི་ལས་ཀ་མི་ལས་དེ་ཏག་ཏག་དེ་ལ་མནར་གཅོད་ཡེ་དེ་གི་ད་རེས་གསོད་རྒྱུ་དེ་མོ་དེ་ཡེ་གི་བསྡད་ན། འོ་ཡ། ད་ཡག་པ་ཟིག་ཡོང་རྒྱུ་ཡོད་ནི་མ་རེད། དེ་ཁོ་ཐག་ཡིན་ནི་རེད། དེ་གི་ཁྱེད་ཀྱི་དེ་རིགས་མ་ཡེ། ད་དེ་རིགས་ཡིན་ཚར་དུས་ང་ཅག་གི་ད་སྔ་དེ་རིགས་ཡིན་ནོ་དེ་ད་གང་ལྟར་རང་དེ་གི་སོང་ཚར་ནི་རེད། ད་དེ་ལས་ཀྱི་མེད་གི། དེ་གསོན་པོ་ཡེ་རྒྱུ་མི་ལོན་གི། ད་མ་ལོན་ན་ཡང་དེ་གི་ད་ཕྱི་ཁ་ཡིན་ན་ཕྱི་ཁ་ཡེ་རྒྱུ་གི་ནི་དེ་གི་ད་ཕྱི་ཁ་ཟིག་ཡེ་དགོས། ཁྱད་པར་དུ་སེམས་གི་ནང་འགྱོད་པ་ཟིག་སྐྱེ་ག་ཞིག་གོ་བ། འགྱོད་པ་ཟིག་སྐྱེ་ག་ཞིག་ད་དེ་རིང་ང་ཅག་གི་སྒར་གི་ཆ་ག་ད་ཅིག་ཉན་རྒྱུ་རེད། ད་འདི་ནང་ན་ལོ་ཉུང་མང་གི། ད་ལོ་ཉུང་དེ་ཚོ་ད་ཕྱིར་ན་ཁག་ཡོད་ནི་མ་རེད། ད་ཞི་ལུ་ཞི་མོ་སུ་ཟིག་དེ་ཡིན་ན་ད་རུང་ཅིག་ད་ལོ་ཉུང་ནི་རེད། ད་ལོ་ཉུང་ན་ད་རུང་ཅིག་ད་སྐྲག་སྣང་སྐྱེ་ཡིན། ང་ཅག་གི་འཇིག་རྟེན་གི་དཔེ་ཟིག་ཡོད་ནི་རེད། ད་ཆི་ཟིག་རེད་ཟེར་ན་ད་སྐུ་ཟད་པ་སེམས་ཀྱི་དཀྱིལ་ན་ཡོད་ཟེར་འདྲ། ཚེ་ཟད་པ་སེམས་ཀྱི་མཐའ་ན་ཡོད་ཟེར་འདྲ། རྒད་པོ་རྒད་མོ་ཆ་གི་ཚིག་དཔེ་རེད། ད་སངས་རྒྱས་ཀྱི་བཀའ་ངོ་མ་བོ་རེད། ད་དེ་རེད། དཔེར་ན་ང་ཅག་ག་དེ་རིང་ད་གོ་ཟས་ཡག་པ་ཟིག་གོན་རྒྱུ་ཡོད་ན་ད་ངི་འདི་ཟད་འགྱོ་ད་བསམ་མེད་ཁྱེར་འོང་། ད་ནི་ད་སེམས་གི་སྐྱེ་བཟུང་བའི་ཅིག་ད་འདི་མོ་ཆར་བ་ཟིག་འབབ་ན་དེའི་ནང་ད་གོན་མི་བྲ། ད་ཕུ་རུང་ཟིག་ཐང་ང་དྲུད་ན་དྲུད་མི་བྲ་ཡི་དེ་མོ་ཡིན་ནི་རེད། ད་སྐུ་ཟད་པ་སེམས་ཀྱི་དཀྱིལ་ན་ཡོད་ཟེར་རེད། ཚེ་ཟད་པ་སེམས་ཀྱི་མཐའ་ན། ད་ཚེ་ཟད་ཀྱི་རེད། ང་ཅག་གི་ཚེ་ཟད་དེ་ད་ཐམས་ཅད་ཡོངས་སུ་རྫོགས་པ་དེ་རིང་ང་ཅག་གི་འདི་ན་ཡོད་ནོ་དེ་ནི། ད་ལྟ་ལོ་60 70ཟིག་གི་རྗེས་ནས་ད་དེ་རིང་འདི་ན་ཡོད་ནི་དེ་ཡོད་ནི་གཅིག་ཀྱང་ཡོད་རྒྱུ་མ་རེད། 60 70 80ཡར་མར་ཟིག་སོང་ཚར་དུས་དེ་ང་ཅག་ག་ཡོངས་སུ་རྫོགས་པ་ཡོངས་རྫོགས་ཤི་ཡི་ད་ནི་བ་ཡ། ད་གཅིག་ཀྱང་ཡོད་རྒྱུ་མ་རེད། ད་ཡིན་ནའང་ད་དེ་བསམ་བློ་བཏང་ནི་མ་རེད། ང་ཅག་གི་རང་བཞིན་ཅིག་གི་བསམ་བློ་བཏང་ནི་མ་རེད། རྗེས་མ་རྗེས་མ་རྗེས་མ་ཟིག་ག་ད་ཤི་རྒྱུ་རེད་ཟེར་ན་ཤི་རྒྱུ་རེད་ཟེར་རྒྱུ་ཟིག་མ་གཏོགས་པ་ད་ང་མགྱོགས་པ་ཤི་འགྱོ་བསམ་གྱི་ད་དེ་བསམ་བློ་ཡོད་ནི་མ་རེད། དེ་མྱིང་ད་རེས་ཚེ་ཟད་པ་སེམས་ཀྱི་དཀྱིལ་ན་མཐའ་ན་ཡོད་ཟེར་འདྲ། ད་དེ་མོ་ཟིག་ཡིན་ནི་སྟོབས་ཀྱིས་ད་ང་ཅག་གི་སྡིག་པ་མི་དགེ་བ་ཟིག་དེ་ཡིན་ན་ད་ནི་ད་སྔ་ཆི་འདྲ་འདྲའི་ཆེན་པོ་བསྒྲུབས་ན་ད་དེ་འགྱོད་པ་ཡོད་ནི་མ་རེད། འོ་ཡ། ད་འགྱོད་པ་མེད་ན་ཕྱི་ཁ་མེད་ག་འོ་ཡ། ད་འགྱོད་པ་མེད་ན་དམ་བཅའ་མེད་ག་དེ་མོ་རེད། ང་ཅག་གི་ཆོས་གི་ནང་ན་དག་གསུངས་ནི་རེད། གཉེན་པོ་སྟོབས་བཞིའི་ནང་ནས་ཀྱང་གཙོ་བོ་གཙོ་བོ་དེ་འགྱོད་པ་ཡོད་དགོས། དེ་འགྱོད་པ་དེ་ཡོད་ན་ཕྱི་ཁ་ཡང་ཡེད་ནི་རེད། འགྱོད་པ་དེ་ཡོད་ན་དེ་གི་དམ་བཅའ་ཡང་ཡེད་ནི་རེད། འོ་ཡ། ད་འགྱོད་པ་དེ་མ་ཡོད་ཚར་ནས་བཟུང་སྟེ་དེ་གི་ད་ཕྱི་ཁ་ཡེད་ནི་མ་རེད། དམ་བཅའ་ཡེད་ནི་མ་རེད། དེ་མོ་རེད་ནི་དེ་གི་ད་ད་སྔ་ཡན་ཆོད་དེ་འདྲ་དེ་གི་ཚར་གྱི་དེ་ཚར་སོང་ནི་རེད། ད་དེ་གི་གང་ལྟར་རང་དེ་ལ་ཕྱི་ཁ་ཟིག་གྱིས། འོ་ད་དེ་རིགས་ཡི་ད་ནི་འགྱོད་པ་སྐྱེད། འགྱོད་པ་སྐྱེད་ཀྱི་བར་རྣམ་པར་སུན་འབྱིན་པའི་སྟོབས་ཟེར་འདྲ། དེ་གི་ད་དེ་གི་དམ་བཅའ་ཡེད། དམ་བཅའ་ཡེད་ཀྱི་བོ་ལ་དེ་གི་ད་རེས་ད་སོར་ཆུད་པའི་སྟོབས་ཟེར་འདྲ། དེ་གཉིས་ཀ་དེ་ཡག་པ་ཟིག་དེ་གི་བྱེད་དགོས། ད་ཁྱེད་ཅག་གིས་མི་ཤེས་ཀྱི་ཟིག་མེད་ག་འོ་ཡ། ད་རང་གི་དེ་གི་ཁང་ངའི་ནང་གི་རྡོ་དེ་ད་ནི་དེ་གི་ད་སྒོ་མ་ར་རྒྱོབ། དེ་གི་ད་དེ་འདྲ་དེ་གི་བླ་མ་རྡོ་རྗེ་སེམས་དཔའི་དེ་གི་སྐུ་མདུན་གི་ཡར་སྐུ་པར་སྔོན་གི་བཞག་ད་དེ་བླ་མ་རྡོ་རྗེ་སེམས་དཔའ་དངོས་ཡིན་བསམ་གྱི་དེ་འདྲ་དད་པ་དང་ཡིད་ཆེས་བཞག་ནས་ད་དེ་སྐུ་མདུན་ནས་ཡར་དེ་གི་ད་ང་ད་རེས་ཟེར་གྱི་དེ་རེད། འགྱོད་པ་དང་པོ་འགྱོད་པ་སྐྱེ་དགོས། འགྱོད་པ་སྐྱེས་དུས་ད་རང་གི་དེ་གི་དགེ་བ་མི་དགེ་བ་སྒྲུབ་གི་འདུག་ནི་ཆ་ག་དྲན་དགོས་ནི་རེད། ངས་མི་དགེ་བ་འདི་མོ་འདི་མོ་འདི་མོ་ཆ་ག་ཚོ་སྒྲུབ་པ་ཟིག་དྲན་གྱི་རེད། མི་དྲན་ནི་དེ་དག་ཐམས་ཅད་པོ་ད་བླ་མ་རྡོ་རྗེ་སེམས་དཔའ་ངས་ད་རུང་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ངའི་སེམས་མ་མི་དྲན་གྱི་དེ་མོ་མི་དགེ་བ་ཡང་མང་བོ་དེ་གི་ད་རེས་བསགས་འོང་ནི་རེད། ད་ནི་དེ་གི་ད་དེ་ཆ་ག་ངས་དེ་རིང་མི་དྲན་གི། ད་ནི་དེ་གི་ད་མ་དྲན་ན་ཡང་དེ་གི་ད་རེས་ད་བླ་མ་རྡོ་རྗེ་སེམས་དཔའ་ཁྱེད་ཀྱིས་དེ་འདྲ་མ་མཁྱེན་པ་ཟིག་ཡོད་ནི་མ་རེད། ད་དེ་དག་ཐམས་ཅད་པོ་ཡང་ངས་བཤགས་ནི་ཡིན་བསམ་མེད་ཁྱེར་འོང་། ད་ནི་ད་དེ་མོ་བསམ་དགོས། འོ་དེ་རིགས་ཀྱི་དེ་གི་རྣམ་པར་སུན་འབྱིན་པའི་སྟོབས་འགྱོད་པ་རེད། འགྱོད་པ་དེ་ད་ངས་ཡང་བཤད་ཡེད་གོ་ནི་རེད། དེ་གི་འགྱོད་པ་དེ་དེ་གི་ཐུན་མོང་ཟིག་དེ་གི་སྐྱེད། དེ་གི་ད་འགྱོད་པ་དེ་ཡོད་ཚར་ནས་བཟུང་སྟེ་དེ་གི་ད་དེ་འཕྲོ་ཧམ་ཆེན་ནི་དམ་བཅའ་རེད་ནི། དེ་གི་ད་དམ་བཅའ་ད་ད་ནས་བཟུང་སྟེ་ནི། འོ་རབ་ན་དེ་གི་ད་ངེད་རྣམ་པའི་དེ་གི་སྲོག་དམར་བོ་དེ་ལ་ཐུག་སོང་ན་ཡང་ད་ནི་སེམས་ཅན་གི་སྲོག་མི་གཅོད་གི་བསམ་གྱི་དེ་མོ་འདྲ་འདྲ་དང་། གལ་ཏེ་ཅིག་དེ་མོ་གི་ནི་དེ་གི་དམ་བཅའ་ཐུན་མོང་ད་ནི་དེ་གི་དམ་བཅའ་དེ་གི་བརྟན་མོ་དེ་མོ་མ་གཏོང་འདྲ་བཞག་ན། འོ་ཡ། དེ་མ་གཏོང་ན། ད་ངས་དེ་གི་ད་རེས་ད་ངས་ཅིག་དེ་གི་ད་རེས་གཟབ་གཟབ་ཡིན། ངས་སེམས་ཐག་གོར་མོའི་རྡོ་ཡིན་བསམ་མི་ཁྱེར་རུང་དེ་མོ་གི་དམ་བཅའ་ཅིག་གོ་ག་དེ་ཅིག་དེ་དེ་གི་ད་རེས་ད་རེས་སྟོབས་བཞིའི་ནང་ནས་གསུམ་པ་རེད། ད་བཞི་བ་དེ་རེད་གོ་བ། བཞི་བ་དེ་གང་རེད་ཟེར་ན་ང་ཅིག་གིས་དེ་གི་ཆུ་ནང་དེ་གི་གོ་ཟེ་བསྐྱུར་ནི་ཡིན་ན་ད་གོ་ཟེ་མ་རེད། དེ་གི་ཧུར་ཐོ་བརྒྱབ་ནི་ཡ་བ་འདྲ་བོ་རེད། དེ་ཧུར་ཐོ་བརྒྱབ་བས་ད་དག་སྐྱིད་ངོ་མ་བོ་ཧུར་ཐོ་བརྒྱབ་ནོ་རེད། དེ་འདྲ་བོ་དེ་གང་རེད་ཟེར་ནི་ན་ད་དེ་གི་ཕྱིར་དེ་གི་ད་རེས་ང་ཅིག་གིས་སྡིག་པ་མི་དགེ་བ་དག་པའི་ཕྱིར་དུ་ནི་དགེ་བ་གང་བསྒྲུབ་ན་མ་ཎི་བཏོན་ན་ས་རྡོ་བཏོན་ན། ད་དེ་འདྲ་བ་ཟིག་གི་ནི་དེ་གི་ཅིག་སྐོར་ར་ཡིན་ན་ཕྱག་འཚལ་ན་ཆི་ཟིག་ཡིན་ན་ད་ནི་དེ་གི་ཆོག་ནི་རེད། ཆོག་ནི་རེད། ད་དེའི་ནང་ནས་ཀྱང་དེ་གི་ད་རེས་ད་གཉེན་པོ་སྟོབས་བཞིའི་ནང་ནས་རྩ་བའི་ནང་ནས་རྩ་བ་དེ་ནི་དེ་གི་ད་ད་རེས་རྡོ་རྗེ་སེམས་དཔའ་ཉམས་ལེན་ཡེད་གོ་དུས་ད་ང་ཅིག་གི་ཡིག་བརྒྱ་འདོན་དགོས་གི་དེ། འོ་ཡ། དེ་ཡིག་བརྒྱ་དེ་དེ་གི་འདོན་དགོས་གི། ད་ཁྱེད་ཅིག་གི་ནང་ན་དེ་རིང་ཡིག་བརྒྱ་མི་ཤེས་ནི་ཡོད་རྒྱུ་རེད། དེ་གི་མི་སྐྱ་ཕོ་མོའི་ནང་ན་ཡིག་བརྒྱ་མི་ཤེས་ནི་ཡོད་རྒྱུ་རེད། མི་ཤེས་ནི་ཡོད་ན། ད་དེ་ཅི་ཞིག་གིས་དེ་གི་འདི་བ་འདི་ཟིག་ག་ནི་དེ་གི་འདོན་ག་ཞིག་འོ་ཡ། འདོན་ག་ཞིག་གིས་ད་ནི་དེ་གི་ཡིག་བརྒྱ་དེ་བློ་ཟིག་ལོང་། ཁྱེད་ཅག་གིས་ཡིག་བརྒྱ་དེ་བློ་ཟིག་ལོང་བ་ཞོག་ད་ཡི་གེ་རྡོག་མ་བརྒྱ་བས་ཡོད་ནི་མ་རེད། དེ་ད་སླ་མོ་ཟིག་རེད། དེ་གི་ཁྱེད་ཀྱིས་ཡིག་བརྒྱ་དེ་དེ་གི་བློ་ཟིག་ལོང་། ཁྱེད་ཅག་གིས་གོ་ག་དེ་རིང་འདི་ན་ཡོད་ནི་མི་སྐྱ་ཕོ་མོ་ཡོངས་རྫོགས་གི་དེ་གི་ད་ཡིག་བརྒྱ་འདོན་མི་ཤེས་ནི་ཟིག་གཅིག་ཀྱང་མེད་ཀྱི་ཟིག་གྱིས། ད་དེ་རིང་ད་འདིའི་ནང་ན་ཡིག་བརྒྱ་འདོན་ཤེས་ནི་མང་བོ་ཟིག་ཅང་ཡོད་མི་ཤེས། ས་རྡོ་འདོན་ཤེས་རྒྱུ་རེད། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ཡིན་འདོན་ན་དེ་དུ་འདོན་ཤེས་རྒྱུ་རེད་མ་གཏོགས་པ་ཡིག་བརྒྱ་འདོན་ཤེས་ནི་དེ་དེ་གི་ཅི་ཁི་ཅི་ཟིག་ཡང་ཨེ་མང་མི་ཤེས། དེ་ཡིན་ན་ཡིག་བརྒྱ་དེ་འདོན་ཤེས་ག་ཞིག་ད་ཡིག་བརྒྱ་དེ་དེ་གི་འདོན་ཡག་ཧ་ཟིག་ཤེས་ག་ཞིག་ཡིན་ད་ནི་དེ་གི་མཚམས་མ་རྡོ་དེ་དེ་གི་ཡིག་བརྒྱ་འབུམ་ཐེར་གཅིག་ཐོན་ན་ཞོག་གོ་ག་ཡིག་བརྒྱ་འབུམ་ཐེར་གཅིག་ཡིག་བརྒྱ་འབུམ་ཐེར་གཅིག་དེ་གི་འདོན་དགོས་ནི་ན་མཚམས་མ་བསྡད་དེ་བཏོན་ནི་ན་ཟླ་བ་གཅིག་འགོར་ར། འོ་ཡ། ཟླ་བ་གཅིག་འགོར་ར། ཟླ་བ་གཅིག་འགོར་ར། ད་དེ་ཅན་པོ་དེ་གི་ཟླ་བ་གཅིག་གི་བཏོན་རྒྱུ། དེ་གི་མཚམས་མ་བསྡད་དེ་བཏོན་བཞག་ནི་ན་ཟླ་བ་གཅིག་གི་བཏོན་རྒྱུ། ཟླ་བ་གཅིག་འགོར་ནི་རེད། ད་དེ་འགོར་ན་ཅི་ཞིག་གི་དཔེར་ན་ད་ལོ་འདྲ་ཟིག་ག་ནི་དེ་གི་ཡིག་བརྒྱ་འབུམ་ཐེར་གཅིག་པོ་ཡོངས་རྫོགས་དེ་བཏོན་མ་སོང་ན་དེ་མི་སྐྱོན་གི་ཡ། ད་ད་ལོ་དཔེར་ན་ཉི་མ་བདུན་ན་སྡོད། དེ་གི་ཉི་མ་བདུན་གི་ནང་ང་ཡིག་བརྒྱ་ད་ཆི་མོ་ཟིག་བཏོན་ན་དེ་མོ་ཟིག་ཐོན། ད་དེ་བས་འདུག་མ་བཏོན་ན་དེ་ནི་ཡང་ད་ཕྱིས་ཡང་དེ་གི་ལོ་རྗེས་མ་གི་ནང་ཡང་དེ་གི་ད་ཞག་མ་བདུན་ན་མཚམས་མ་སྡོད། ད་དེའི་ནང་ཆི་མོ་ཟིག་བཏོན་ན་དེ་ཅི། ཨོ། ད་ཡང་མིན་ན་ད་ལོ་ཉི་མ་15་མཚམས་མ་སྡོད། ད་ཕྱིས་དེ་ཡང་ཉི་མ་15་མཚམས་མ་བསྡད་ན་ད་ལོ་གཉིས་གི་བཏོན་རྒྱུ་ནི་རེད། ཡང་མིན་ན་ད་ལོ་ཉི་མ་10་ཐམ་པ་མཚམས་མ་སྡོད། ད་ཕྱིས་10་སང་ཕོད་10་མཚམས་མ་བསྡད་ན། ད་དེ་གི་ད་རེས་ལོ་གསུམ་གི་ནང་བཏོན་རྒྱུ་གོ་ཡ། ད་ཞག་མ་10་ཙམ་རེ་དེ་གི་སྡོད། ད་དེ་བས་ཡང་ཞག་མ་བདུན་ཡིན་ན་ཁི་ཅི་ཉུང་འདྲ་འགྱོ། ད་ལོ་གསུམ་གི་ནང་ད་དེ་གི་ད་བཏོན་འཇུག་གོ། ད་དེ་དེ་གི་མ་བ་ན་ཞག་མ་གལ་ཏེ་བདུན་རེ་ཡིན་གྱི་ཞག་མ་བདུན་རེ་མཚམས་མ་འདུག་གི་ན་ད་ཉན་གི་ཡ། ལོ་བཞི་གི་ད་དེ་གི་བཏོན་རྒྱུ་གོ་དང་། ལོ་བཞི་གི་དེ་གི་ད་རེས་ད་བདུན་བཞི་28་ཉི་མ་28་རེ་འགྱོ་བ། ད་དེའི་ཐོག་ཉི་མ་གཉིས་གསུམ་འདྲ་ཟིག་མི་དགོས་དེ་གི་བཏོན་འགྱོ་གི་ནི། དེ་ཡིན་ན་ད་ལོ་གཅིག་གི་ནང་ཉི་མ་བདུན་ད་མཚམས་མ་འདུག་གི་དེ་དེ་གི་ཅིག་དེ་གི་དཀའ་མོ་ཟིག་མ་རེད། དེ་ངས་དགེ་འདུན་པ་ཟེར་གི་མེད། དགེ་འདུན་པ་རྣམས་ཀྱི་རྒྱུན་དུ་དེ་གི་ཅིག་དེ་གི་འབུམ་ལྔ་སོགས་ཀྱི་འདྲ་འདྲ་ད་འདི་མོ་དེ་དེ་གི་ཉམས་ལེན་ཡེད་གོ་ནི་རེད། ངས་ཁྱེད་ཅག་གི་མི་སྐྱ་ཕོ་མོ་ཆ་ག་ཟེར་གོ་ནི། ཨོ་ཡ། ཁྱེད་ཅག་གི་མི་སྐྱ་ཕོ་མོ་ཆ་ག་ཡིན་ན་དེ་གི་ད་དབྱར་ཁ་དེ་གི་མཚམས་མ་འདུག་མི་ཁོམ་གི། དེ་གི་སྟོན་ཁ་འདུག་མི་ཁོམ་གི། དཔྱིད་ཁ་ཡང་ཅིག་དེ་གི་ཁི་ཅིག་དཀའ། དགུན་ཟླ་བ་གསུམ་མ་ད་ང་ཅག་གི་ལས་ཀ་ཟིག་ལས་ཀྱི་ཡོད་ནི་མ་རེད། འཁྱར་རེ་བསྡད་ཀྱི་ཡོད་ནི་ཐམས་ཅད་པོ། དེ་རིགས་ཡིན་ན་དེ་གི་དགུན་ཟླ་བ་གསུམ་པོ་དེའི་རིང་ལ། ད་རང་རང་སོ་སོ་དེ་གི་ཁྱིམ་གི་ཡར་དེ་གི་སྡོད་ནས་ནི་དེ་གི་ད་རབ་ན་ཅིག་དེ་གི་ད་ཟླ་བ་གཅིག་དེ་མིན་ན་ཟླ་བ་ཕྱེད་ཀ་ད་དེ་མ་གཏོགས་ན་དེ་གི་ཉི་མ་10། ཨོ་ཡ། དེ་མ་གཏོགས་ན་ཉི་མ་བདུན་དེ་མི་གཏོགས་ཀྱི་ཟིག་མ་ཀི་ནི་ཉི་མ་བདུན་ན་མཚམས་མ་སྡོད། ད་ཅི་ཞིག་གི་དེ་རིགས་ཟིག་གྱིས། མི་སྐྱ་ཕོ་མོ་ཆ་ག་ཟེར་ནི་རེད། འོ་ངས་ཕྱོགས་ཟིག་གི་ཅི་ཞིག་གི་ད་ལོ་རེ་གི་ནང་དེ་བས་མིན་ན་ད་ནི་ད་ཡིག་བརྒྱ་འབུམ་ཐེར་ཟིག་དེ་དེ་གི་མ་གཏོགས་སུན་ཆོད་དེ། ད་ལོ་རེ་གི་ནང་དེ་གི་ད་ཉི་མ་བདུན་ཡར་མི་སྤྲད་མཚམས་མ་འདུག་ནི་ཆ་གི་ལ་ཁ་ཁྱོག་ཟེར། ངས་ཕྱོགས་ཟིག་གི་དེ་གི་ཁས་ལེན་ཡེད་ག་འཇུག་ནི་རེད་ཨ། དེ་ཅི་ཞིག་གི་ད་གི་གྲ་སྒྲིག་ཅིག་གི་དོ་དེ་གི་ཁས་ལེན་ཡེད་ཨེ་ཐུབ་དོ་ས་ཡ་གི། མ་གཏོགས་ན་དེ་གི་མ་དེ་གི་ལ་ཁ་མ་བཀྱག་ན་ཆོག་ཁས་ལེན་ཡིན་ད་མིན་ད་ཡེད་དགོས། མ་ཡིན་ན་མི་ཆོག་ཟེར་གི་མེད་ངས། ཨོ། དེ་ཡིན་ན་ཁས་ལེན་ད་འདི་ད་དོན་དག་ཆེ་གི། འདི་ད་ཁས་ལེན་མ་ཡེད་རང་ཡེད་རེད་བསམ་ནི་ཆ་གི་ད་ཁས་ལེན་གྱིས། ད་འདི་ད་དོན་དག་ད་ཡོད་གི། ད་ད་དེ་ཅང་དཀའ་མོ་ཟིག་རེད། བསྐྱུར་ཞོག་བསམ་ནི་ཆ་གི་བསྐྱུར་ཞོག་ད་ཁྱེད་ཅག་གིས་ད་སྡིག་པ་མི་དགེ་བ་ལ་མ་སྐྲག་ན་བསྐྱུར་བཞག་ན་ཆོག་ནི་རེད། དེ་རིང་ཅིག་ཅིག་ཟེར་ནི་ཡོད་ནི་མ་རེད། སང་ནག་གཤིན་རྗེའི་ཆོས་རྒྱལ་གི་འདི་ན་ཐོན་དུས་དེ། འོ་ད་དེ་དུས་ཅིག་ཟེར་ནི་ཡོད་རྒྱུ་རེད་མ་གཏོགས་པ། ད་རུང་ཅང་མ་བཏོན་ན་ཆོག་ནི་རེད། ཅང་ཟེར་ནི་ཅང་ཡོད་ནི་མ་རེད། ཐོན་ཟེར་ནི་ཅང་ཡོད་ནི་མ་རེད། ད་མ་བཏོན་ན་ཅང་མི་ཆོག་ཟེར་ནི་ཡོད་ནི་མ་རེད། ཁྱེད་ཅག་གི་རང་དབང་ཡིན་ནི་རེད། ད་ནི་དེ་གི་ད་དེ་དེ་གི་འདོན་ན་ནི་དེའི་དགའ་ནི་རེད། དཔེར་ན་དེ་རིང་ང་ཅག་ག་འདི་ན་ད་དཔེ་ཟིག་བཞག་ན་མྱི་1500་འདྲ་2000་འདྲ་ཟིག་ཡོད་ཁ་ཅིག་ད། ད་མྱི་རེ་རེ་གི་ནི་ད་མྱི་རེ་རེ་གི་ད་ཁྱེད་ཀྱི་ཁ་ཚང་ཁས་ལེན་ཡེད་ཀྱི་མ་རེད། ད་ད་དེའི་ནང་ནས་ཁ་ཡིན་འདྲ་ཟིག་གི་ཁས་ལེན་ཡིན་ན་མྱི་1000་འདྲ་ཟིག་གི་ནི་དེ་གི་ཡིག་བརྒྱ་འབུམ་ཐེར་རེ་དེ་གི་ད་རེས་འདོན་རྒྱུ་ཁས་ལེན་ཡེད་བཞག་ན། དེའི་དགེ་བ་དེ་མྱི་ཡོངས་རྫོགས་ལ་ཐོབ་ནི་རེད། ད་མྱི་སྟོང་ཕྲག་གཅིག་གི་ནང་ནས་མྱི་རེ་རེ་ལ་ཡང་ད་ཡིག་བརྒྱ་འབུམ་ཐེར་རང་གིས་འདོན་རྒྱུ་དེ་ཁས་ལེན་ནས་ཚར་ནི་མ་རེད། མྱི་རེ་རེ་ལ་ཡང་ནི་དེ་གི་ད་ཡིག་བརྒྱ་འབུམ་ཐེར་གཅིག་གཉིས་གསུམ་བཞི་བཟེ་རྩིབ་བརྡབ་བརྒྱབ་ནི་ཟིག་གི་འབུམ་ཐེར་སྟོང་ཕྲག་ད་མྱི་སྟོང་ཕྲག་ཟིག་གི་ཁས་ལེན་ཡིན་ན་སྟོང་ཕྲག་ཟིག་500་གི་ཁས་ལེན་ཡིན་ན་500། སྟོང་ཕྲག་གཉིས་ཁས་ལེན་ཡིན་ན་དེ་བོ་དེ་ཐམས་ཅད་པོ་ཐོབ་འགྱོ་ནི། ད་དེ་དེ་ཐོབ་སོང་ན་དེ་གི་ད་སྔ་ཡན་ཆོད་ངི་ཆོ་གིས་དེ་གི་ད་སྡིག་པ་མི་དགེ་བ་བསགས་གི་བསྡད་ནི་འདི་ཚོ་ནི་དེ་གི་ད་དག་འགྱོ་ནི་རེད། འབུམ་ཕྲག་གཅིག་ཏུ་བཟླས་གྱུར་ན། རྣམ་པར་དག་པ་ཉིད་དུ་འགྱུར་ཟེར། ད་ཡིག་བརྒྱ་འབུམ་ཐེར་ཟིག་དེ་གི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཏོན་བཞག་ན། རྣམ་པར་དག་པ་གི་ལོག་འགྱོ་ཟེར་ནི་རེད། དེ་གི་དེ་རྒྱུད་གི་ནང་ན་གསུངས་ནི་རེད། ནི་མ་རང་ཅིག་བླ་མ་ཟིག་གིས་མོ་ཟིག་བཏབ་པས་ད་ཁོ་ནི་དེ་གི་དེ་དག་འགྱོ་ས་གོ་ཟེར་ནི་མ་རེད། རྩིས་ཡིས་དག་འགྱོ་ཟེར་ནི་མ་རེད། སངས་རྒྱས་ཀྱི་བཀའ་རེད། དེ་དེ་མོ་རེད་ནི་དེ་གི་ད་དེ་ཡིན་ན་ཆི་གི་དེ་གི་དེ་རིགས་ཀྱི་དེ་གི་སེམས་གི་ཟིག་བཟུང་། གོ་བ། སེམས་གི་ཟིག་བཟུང་། ཡིག་བརྒྱ་དེ་དེ་གི་དེ་རིགས་ཀྱི་ཅིག་དེ་གི་ཐོན། ཡིག་བརྒྱ་དེ་དེ་གི་འབུམ་ཐེར་གཅིག་ཏུ་དོ་དོ་ཏན་ཏན་གྱིས་དེ་གི་ཐོན་ན་ཞོག་ད་ནི་དེ་གི་ད་དེ་འཕྲོ་དེ་ངི་ཆོ་གི་ནི་དེ་གི་ད་ད་སྔ་ཡན་ཆོད་གི་སྡིག་པ་མང་བོ་དེ་དག་འགྱོ། དེ་དག་སོང་ནས་བཟུང་སྟེ་དེ་འཕྲོ་ད་དེ་གི་ཡིག་བརྒྱ་ཡིན་ན་ས་དོ་ཡིན་ན་རང་གི་ཅིག་ཆ་དོ་ཆུང་དོ་ཡིས་དེ་གི་ད་དེ་གི་འཕྲལ་ད་འཕྲལ་དུ་ཚོ་དེ་གི་སྡིག་པ་མི་དགེ་བ་དང་འདི་ཆ་ག་རེ་བཤགས། དེ་རིགས་བསྡད་ནི་ཡིན་ན་ད་ད་སྔར་སྡིག་པ་མི་དགེ་བ་ཨ་ཙི་གི་ཚབས་ཆེན་སྒྲུབ་འོ་གྲོང་ནི་དེ་གི་ད་ཕན་ཆོད་གི་ཅིག་ཡང་དེ་གི་མི་སྐྱོན་གི་ནི་དེ་གི་ད་དེ་མོ་ཟིག་ད་མི་ཡི་ཁ་མེད་རེད། ད་དེ་མི་དོ་ཅི་ཟིག་མ་ཁི། ཁྱེད་ཤེས་གི་མི་དོ་གི་མ་བསམ། ད་མི་དོ་གི་བསམ་ས་འགྱོ་ནི་མ་རེད། ཆི་ག་རེད་ཟེར་ན་ད་སྔ་ཡན་ཆོད་གི་སེམས་ཅན་གི་སྲོག་བཅད་ལུགས་དེ་བསམ་བློ་ཟིག་གཏོང་འོ་ཡ། ད་ད་སྔ་ངི་ཆ་ག་ཅིག་དེ་གི་སྡིག་པ་མི་དགེ་བ་དེ་མོ་སྒྲུབ་མ་མྱོང་ནི་ཟིག་ཡིན་ན། ད་ངས་ནི་ཅང་སྡིག་པ་སྒྲུབ་མ་མྱོང་ཅང་དེ་མོ་མང་བོ་འདོན་ན་མི་དོ་གི་ཟེར་ན། དེ་ཡིན་ནི་ཡིན་གྱི་རེད། ད་ནི་དེ་གི་ད་ངི་ཆ་གི་དེ་རིགས་ཟེར་གྱི་མེད་གི། དེ་རིགས་ཡིན་ན། དེ་རིང་འདི་ན་ཡོད་ནི་ཐམས་ཅད་པོ་དེ་དག་ད་བསམ་བློ་ཞིབ་མོ་ཟིག་གཏོང་གོ་བ། ཡིག་བརྒྱ་འབུམ་ཐེར་ཟིག་ག་ད་ངོ་མ་བཤད་ན་ཅང་བསམ་བློ་ཞིབ་མོ་བཏང་ངེ་དེ་མོ་ཡེད་གི་འདུག་ཅང་མི་དགོས་གི་དག་ཨོ་ཡ། ཁྱེད་ཤེས་གི་གལ་ཏེ་ཡིག་བརྒྱ་འབུམ་ཐེར་དེ་དག་ད་མ་དོ་གོང་ནས་ཤི་འདྲ་སོང་ན་ནི། ཨོ་དེ་ནི་ཁས་ལེན་ཉམས་ཆག་ཅང་ཡོང་ནི་མ་རེད། ཨོ་ཡ། ད་ལོ་གསུམ། དག་ད་ད་རུང་ཡང་དག་སྡུག་པོ་ངོ་མ་ཟིག་དེ་ན་ད་ནི་ལོ་བཞི། ད་དེའི་ནང་ཟེར་གོ་ནི་དེ་ད་ལོ་རེ་གི་ནང་ཉི་མ་བདུན་རེ་ཚོ་ད་སླ་མོ་ཟིག་རེད་ནི་མི་དཀའ་མོ་ཟིག་མ་རེད། དེ་ད་མཚམས་མ་བསྡད་དེ་འདོན་དགོས་མ་གཏོགས་པ་ད་ངི་ཞིག་གི་འགྱོ་ཞོར་འདུག་ཞོར་ཇ་འཐུང་ཞོར་རྩམ་པ་ཟ་ཞོར་སྐད་ཆ་བཤད་ཞོར་ར་དོན་ནི་བོ་དེ་བརྩི་རྒྱུ་མེད། དེ་དེའི་ནང་མི་བརྩི། དེ་བརྩི་རྒྱུ་མེད། དེ་གི་ཁྱེད་ཅག་གིས་རང་བཏོན་ན་དེ་གི་ལོས་ཆོག་ཆོག་ནི་རེད་མ་གཏོགས་པ་དེ་འབུམ་ཐེར་གི་ནང་བརྩི་རྒྱུ་མེད། དོ་དོ་ཏན་ཏན་གྱིས་དེ་གི་ད་རེས་ད་ཉལ་སའི་ནང་གི་མར་བསྡད་དེ་དེ་གི་མཚམས་མ་བསྡད་དེ་དེ་གི་དེ་རིགས་དེ་གི་འདོན་འཇོག་དགོས། ད་གཉེན་པོ་སྟོབས་བཞི་ཚང་དགོས་འདྲེ་ནི་མ་གཉེན་པོ་སྟོབས་བཞི་མ་ཚང་ན་རང་ཁ་ཏག་ཏག་གི་དེ་གི་འདོན་དགོས་བསྡད་ན། ཨོ་ཡ། ད་དེ་ཅིག་དེ་གི་ཕན་ཡོན་རྩ་བ་ནས་མ་གི་བརྩིས་ན་ཚོ་དེ་གི་ཕན་ཡོན་གི་ཅིག་བཟོ་རྒྱུ་རེད། དེ་གི་ད་སེམས་ཤིང་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས་གསུངས་ནས། ད་སེམས་གཡེང་སོང་ན་ཅང་དེ་གི་དོན་དག་མེད་གསུངས་ནས་དེ་གི་གསུངས་ཡོད་ཡོད་འདྲེ། ད་ནི་ད་དོན་དག་གི་ཅིག་ཟིག་ཡོད་ཀྱི་རེད། ད་དོན་དག་ཆེན་པོ་འདྲ་དེ་གི་ཅང་ཡོད་ནི་མ་རེད་ན། ད་ཁྱེད་ཅག་ཁ་ཅིག་འཆུག་མི་ཉན། ཨོ་ཡ། དེ་ཡིན་ན་དེ་གི་ད་རེད་ད། ས་ཐོབ་དགོན་པ་གི་དེ་གི་སྡེ་བ་འདི་ཚོ་ནང་དེ་གི་ད་2003་རེད། ད་ང་ཡོང་ནས་ལོ་དྲུག་རེད་ཚར་ཟིག་དེ་དེ་གི་ཡོང་ནས་དེ་གི་འདི་བཤད་སྐྱོ་ནི་རེད། ད་དེ་དུས་ཚོ་མཚམས་མ་ཚོ་སྡོད་ཟེར་གྱི་ངས་ཀྱང་མ་ལོན། དེ་གི་མ་ལོན། ད་ཡིག་བརྒྱ་འབུམ་ཐེར་དེ་དེ་གི་ཁས་ལེན་དེ་ཡི་ག་བཞུགས་ཡོད་གི་ཡོད། དེ་གི་དེ་ཡིན་ན་དེ་གི་དོན་ནི་དེ་ཡོད་སྐྱོ་རེད། གཉེན་པོ་སྟོབས་བཞི་དེ་གི་བཤད་གི་བསྡད་དེ་དེ་རེད། ད་ནི་དེ་གི་ད་མཚམས་མ་འདུག་དགོས་གི། དེ་གི་ངི་ཞིག་གི་ཡ་ར་དེ་ཁམས་ནས་ཡ་ར་ཡང་ནི་དེ་གི་ད་དགའ་བོ་དགའ་མོ་ཆ་ག་མཚམས་མ་འདུག་གི་ཡོད། དང་པོ་ཐ་ཚོད་ན་ཐོག་དང་པོ་ཐ་ཚོད་ན་ད་ཅིག་རྒད་པོ་མཚམས་མ་འདུག་རྒན་མོ་མཚམས་མ་འདུག་ཨ་ཡེ་གི་དེ་འདྲ་སྒོམ་རྒྱག་ཨ་མྱེས་གི་སྒོམ་རྒྱག་ཟེར་ན། ཨ་ཕ་གི་དེ་གི་ཐུན་བཅད་ཟེར་ནས་ཡིན་ན་ཅིག་དེ་གི་ཅིག་ལ་ལ་དེ་ཅིག་ངོ་ཚ་མོ་ཟིག་རེད་བསམ་མི་ཁྱེད་རང་ཅིག་དེ་མོ་བསམ་ནི་འདྲ་ཡོད་གི། ད་ནི་དེ་ངོ་ཚ་རྒྱུ་ཟིག་མ་རེད། ད་ཁ་སང་དེ་རིང་ན་དེ་གི་དེ་ཅིག་དེ་ངོ་ཚ་རྒྱུ་ཟིག་རེད་བསམ་ནི་ཟིག་གཅིག་ཀྱང་མེད། ཁ་སང་དེ་གི་ད་རེད། ད་རང་གི་ཉམས་ལེན་མ་ཐོན་ན་མ་ཐོན་རེད་ནི་མི་དེ་གི་ཐུན་བཅད་ནས་ཉམས་ལེན་ཡེད་གི་ཡོད། ཁྱེད་ཅག་གི་ཡང་དེ་ཡིན། དེ་ངོ་ཚ་མི་དགོས། ཁྲེལ་ཟེར་དགོས་ནི་མ་རེད། ངོ་ཚ་རྒྱུ་ཟིག་མ་རེད། དེ་གི་ཆོས་སྒྲུབ་ན་ངོ་ཚ་རྒྱུ་ཟིག་མ་རེད། ཉམས་ལེན་ཡིན་ན་ངོ་ཚ་རྒྱུ་ཟིག་མ་རེད། ཁྱེད་ཅག་གིས་བསམ་ན་དེ་གི་ད་མཚམས་མ་འདུག་དེ་གི་ཟེར་གྱི་དེ་ད་ཅིག་དེ་གི་བླ་མ་ཆ་ག་ད་བླ་མ་གི་ནང་ནས་བླ་མ་བཟང་ང་ཆ་ག་མ་གཏོགས་པ་དགའ་བོ་དགའ་མོ་མི་སྐྱ་ཕོ་མོ་ད་མཚམས་མ་འདུག་ཟེར་གྱི་ཟིག་ཡོད་དམ་ཟེར་ན་དེ་ཡོད། ཨོ་ཡ། མི་སྐྱ་ཕོ་མོ་ཡིན་མ་ཡིན་ཀྱང་མི་སྐྱ་ཕོ་མོ་ཤི་ནི་དགོས་ཨ། ཤི་དགོས་ན་མི་སྐྱ་ཕོ་མོ་ཡིན་ན་དེ་ཐ་ཚོད་ན་ཆོས་མ་གཏོགས་པ་གཞན་པ་ནི་ཅང་རེ་བ་བཅའ་ས་མེད་ཨ། མི་སྐྱ་ཕོ་མོ་ཆོས་སྒྲུབ་ན་ད་མ་ར་དེ་གི་ཉལ་སའི་ནང་གི་བསྡད་དེ་ལྷོད་ལྷོད་ཀྱིས་སྒྲུབ་ན་ཆོས་འགྲུབ་ནི་རེད་མ་གཏོགས་པ། འགྱོ་ཞོར་འདུག་ཞོར་ར་དེ་གི་ད་ཡུག་ཡང་མུག་ཡང་ཡི་སེམས་གཡེང་ངེ་དེ་གི་སྒྲུབ་ན་འགྲུབ་ནི་མ་རེད། འོ་དེ་རེད་ནི་དེ་གི་ད་དེ་ཡིན་ཟིག་གི་ནི་དེ་གི་ཁྱེད་ཅག་ག་མཚམས་མ་འདུག་གི་འོ་དེ་མ་འཆུག་ཅིག་དེ་གི་དེ་རིགས་ཀྱིས། དེ་ནས་ཅིག་ལས་ཁུངས་གི་ནང་ཅིག་ལས་ཀ་ལས་ཡོད་ནི་དེ་མོ་ཙག་གི་ཙག་གི་འདི་ནང་ན་ང་ཞིག་གི་ནང་གཅིག་རེ་གཉིས་རེ་ཡོད་ན། དེ་ཡང་དེ་གི་ད་རེས་ད་མཚམས་མ་འདུག་རྒྱུ་བོ་དེ་གི་ཁས་ལེན་ཡིན་ནི་ཡིན་ན། ལས་ཁུངས་གི་ནང་ནས་ཡང་དེ་གི་ངལ་གསོ་དེ་འདྲ་དེ་གི་ད་ཉི་མ་7་ཉི་མ་10་དེ་མོ་ཡོད་ནི་རེད། ངི་ཤ་ག་བོད་པ་མ་དགོས་ད་བརྒྱ་ཆ་ག་ཡིན་ན་དེ་གི་ད་ཁ་རྩང་དེ་རིང་དེ་རིང་ཁྱེད་རང་མཚམས་མ་འདྲ་བསྡད། འབུམ་ལྔ་འདྲ་གསོག་ཁྲི་འདྲ་བཞི་དེ་རིགས་གི་འོ་ནི་རེད་བོ། དེ་གི་ད་རྒན་རྒས་མ་དགོས་ད་ལོ་ཉུང་། ད་རུང་རྒན་རྒས་བས་ལོ་ཉུང་གི་དེ་གི་མང་ནི་རེད། དེ་གི་རྒྱ་གི་ནང་ན་ད་ཆོས་སྒྲུབ་ནི་དེ་གི་མཚམས་མ་འདུག་ནི་སྔོན་འགྲོ་དེ་གི་འབུམ་ལྔ་བཞེངས་ནི་ད་འདི་ཚོ་ཇེ་མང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 ་དེ་གི་ད་རེས་ད་འགྱོ་བོ་ནི། ཁ་རྩང་དེ་རིང་དེ་མོ་ཟིག་རེད། ད་དེ་ཡིན་ན་ང་ཅག་ག་བོད་པ་ཟིག་གི་ད་དེ་བས་ཀྱང་དེ་འདྲ་དེ་གི་ཅིག་ཆོས་ཟིག་སྒྲུབ་ལོས་དགོས་ཨ། ང་ཅག་གི་དེ་འདྲ་དེ་གི་དེ་མོ་རེད། འདི་ང་ཅག་གི་དེ་གི་གཅིག་བཤད་ན་ང་ཅག་གི་ཆོས་རེད། གཉིས་བཤད་ན་ང་ཅག་གི་རིག་གནས་རེད། འོ་ཡ། དེ་མོ་ཡིན་དུས་དེ་གི་ད་རེས་ད་བོད་དེ་གི་ད་བོད་ཟིག་ཡིན་ནས་བཟུང་སྟེ་བོད་ཁྲམ་སོང་ཟེར་ནི་རེད་ན། དེ་ཡིན་ན་ང་ཅག་གི་དེ་གི་ཆོས་ལ་དད་པ་ལོག་ག་འཇུག་མི་ཉན། འོ་ཡ། ཆོས་ལ་དད་པ་ལོག་ནས་ཀྱང་དེ་གི་ཡག་པ་ཟིག་ཡོང་རྒྱུ་མེད། རིག་གནས་གསར་བརྗེ་འདི་ཚོའི་ཐ་ཚོད་ན་ནི་དེ་གི་ད་ཆོས་ད་མེད་ནི་རེད་ཟེར་བཤད་ད་ད་ཅང་ཡོང་རྒྱུ་ཡོད་མ་ད། ཅང་དཔའ་ཅང་ཡིན་མ་ད། འོ་ད་ཁ་རྩང་དེ་རིང་རྒྱལ་ཁབ་གི་ད་ནི་རིག་གནས་གསར་བརྗེ་ལོ་10་བོ་ད་ཆ་གི་དེ་འདྲ་དེ་གི་ད་རེས་ད་གོད་ཆག་ཡིན་ཟེར་དེ་གི་བཤད་གི་བ་གི་ནི་བཟང་ང་ཟིག་ཡིན་ཟེར་གི་མ་ཀ། རིག་གནས་ཆ་ག་མར་མེད་ཀྱི་ཆོས་ཆ་ག་མེད་ཀྱི་ད་ནོ་དེ་བཟང་ང་ཟིག་ཡིན་དེ་བཤད་རྒྱུ་ཡིན་ཟེར་གི་མ་ཀ་དེ་གི། ད་དེ་མོ་ཟིག་རེད་དོ། དེར་ཡིན་ཟིག་གི་དེ་གི་ད་རེས་ད་ཐམས་ཅད་པོ་ནི་དེ་གི་ད་རེས་བློ་ཕུགས་ཆོས་ལ་གཏད་དེ། དེའི་ཐོག་ནས་ང་ཅག་གི་དེ་གི་ད་དཔལ་འབྱོར་གོང་འཕེལ་ར་འགྱོ་བཏང་ན་གོང་འཕེལ་ར་མངག་དགོས་ནི་རེད། འཚོ་བ་གོང་འཕེལ་ར་འགྱོ་བཏང་ན་གོང་འཕེལ་ར་འགྱོ་དགོས་ནི་རེད། རིག་གནས་སློབ་སྦྱོང་ཡེད་དགོས་ནི་རེད། ཞ་ཞི་ཆ་ག་མར་སློབ་གྲྭ་ནང་འཇོག་དགོས་ནི་རེད། སློབ་གྲྭ་ནང་ཞོག་འོ། ད་དེ་རིགས་ཀྱི་ང་ཅག་གི་ཆོས་སྒྲུབ་དེ་རིགས་ཡེད་ད་ད་ཚེ་འདིའི་ཐོག་ལ་བདེ་མོ་ཡོང་། ཚེ་ཕྱི་མ་ལ་བདེ་མོ་ཡོང་ནི་རེད། དེ་ལྟ་ཡིན་ན་ནི་དེ་གི་དེ།